ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཕྱི་ལོ་1959་ལོ་ལ་ཡ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་རྣམས་བཙན་བྱོལ་ལ་ཡ་འབྱོར་རྗེས་ལོ་ངོ་20འི་རྗེས། སྐུའི་གཅེན་པོ་ལྷ་སྲས་དགེ་ལུགས་དོན་གྲུབ་མཆོག་དང་ཏིང་ཞའོ་ཕིང་བར་ལ་ཡ་མཇལ་མོལ་བྱེད་ཀྱི་སྐབས། ཏིང་ཞའོ་ཕིང་གིས་བོད་རང་བཙན་མ་གཏོགས་གནད་དོན་གཞན་ཚང་མའི་ཐོག་ལ་ཡ་གྲོས་མོལ་གྱི་ལམ་ནས་ཐག་གཅོད་ཐུབ་ཀྱི་རེད་ཅེས་བརྗོད་དོན་ལྟར། 1979་ནས་85འི་བར་ལ་ཡ། བོད་ནང་དངོས་དོན་རྟོག་ཞིབ་ཀྱི་གཟིགས་སྐོར་སླད་༸གོང་ས་མཆོག་གི་སྐུ་ཚབ་ཐེངས་བཞི་ཕེབས་ཐུབ་པ་བྱུང་ཡོད། དེའི་ཁོངས་ནས་སྐུ་ཚབ་ཐེངས་གསུམ་པ་འདི་གཙོ་བོ་བོད་ནང་གི་ཤེས་ཡོན་སྡེ་ཁག་གི་གནས་བབ་རྒྱུས་ལོན་གྱི་གཟིགས་ཞིབ་ཞིག་ཆགས་ཀྱི་ཡོད་པ་དང་། སྐུའི་གཅུང་མོ་བཀའ་ཟུར་ཨ་མ་རྗེ་བཙུན་པད་མ་མཆོག་གིས་སྣེ་ཁྲིད་གནང་བའི་སྐུ་ཚབ་ཐེངས་གསུམ་པ་འདིའི་ནང་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་སྒར་གྱི་བོད་སློབ་དགེ་རྒན་སྐུ་ཞབས་དམ་པ་དབང་འདུས་ལགས་ཚོགས་མིའི་ཁོངས་སུ་ཕེབས་ཡོད། དབང་འདུས་ལགས་ད་ལྟའི་ཆར་སྐུ་ཚེ་བརྟན་སྲིད་ཡོད་ན་ཡང་། ཁོང་གིས་སྐབས་དེའི་གཟིགས་ཞིབ་སྐོར་དང་འབྲེལ་ནས་ཕྱག་བྲིས་གནང་བའི་ཉིན་དེབ་ཞིག་ཁོང་གི་བུ་མོས་ལོ་མང་བདག་ཉར་གནང་བ་དེ་ཉེ་ཆར་བོད་སྨྱུག་པར་སྐྲུན་ཁང་གིས་པར་སྐྲུན་ཞུས་ཏེ་འདོན་སྤེལ་ཞུས་ཡོད། གོ་སྐབས་འདི་དང་བསྟུན་ང་ཚོས་དེ་རིང་གི་ལས་རིམ་ནང་ལ་ཡ། དབང་འདུས་དམ་པའི་གི་ཉིན་དེབ་དེ་དབྱིན་ཡིག་ཐོག་ལ་ཡ་ཕབ་སྒྱུར་ཞུ་མཁན་རྩོམ་པ་པོ་དང་སྙན་ངག་པ་བུ་ཆུང་བསོད་ནམས་ལགས་དང་ལྷན་དུ། ཉིན་དེབ་འདིའི་གི་ནང་དོན་དང་འབྲེལ་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ལ་ཡ་བུ་ཆུང་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་རྩ་བའི་བུ་ཆུང་ལགས་ཀྱིས་ད་ལྟ་འདི་དབྱིན་ཡིག་ཐོག་ལ་ཡ་བུ་ཆུང་ལགས་བསྒྱུར་གནང་རེད། བུ་ཆུང་ལགས་ངོས་ནས་སྤྱིར་བཏང་གི་ད་ཉིན་དེབ་འདི་ཅིག་བསྒྱུར་དགོས་པའི་གི་གནད་འགག་འདྲ་བོ་མ་སོང་ན་གཙོ་བོ་ག་རེ་གཟིགས་གནང་སོང་། དེ་འདྲ་རེད། སྤྱིར་བཏང་ག་ཟེར་དགོས་རེད། དེ་ང་རང་ཚོའི་བོད་པའི་ལོ་རྒྱུས་ནང་ལོགས་ལ་སྟོང་ཆ་མང་པོ་ཞིག་ཡོད་རེད་བ། ད་དེ་འདས་པའི་ལོ་རྒྱུས། བོད་པའི་ལོ་རྒྱུས་སྤྱིར་བཏང་རྙིང་པ་ཞིག་ཡོད་རེད། དེ་ཡིན་ནའི་ལོ་རྒྱུས་རྙིང་པའི་ནང་ལོགས་ལ་སྟོང་ཆ་མང་པོ་ཞིག་ཡོད་རེད། ལྷག་པར་དུ་འདས་པའི་ད་ལོ་60་གི་ལོ་རྒྱུས་ནང་ལོགས་ལ་སྟོང་ཆ་མང་པོ་ཞིག་ཡོད་རེད་བ། དེའི་སྟོང་ཆ་བསྐང་ཡས་ལ་བོད་པ་རང་གི་ཇི་མ་ཇི་བཞིན་གྱི་ལོ་རྒྱུས་འདི་དཔེ་མ་སྲིད་པ་གལ་ཆེན་པོ་རེད། ད་འདི་གི་༸གོང་ས་མཆོག་གི་བཀའ་སློབ་རབ་དང་རིམ་པ་གནང་རྗེས་མི་སྒེར་སོ་སོའི་ལོ་རྒྱུས་སྟོན་པ་མང་པོ་བྱུང་ཡོད་རེད་བ། ལྷག་པར་དུ་བོད་རྒྱ་ཞི་མོལ་གྱི་ལས་དོན་དང་འབྲེལ་བའི་བརྒྱུད་རིམ་ཐོག་ལ་ད་ལྟ་འདི་བོད་ལ་གཟིགས་སྐོར་ཕེབས་མཁན་ད་གོང་དུ་ཁྱེད་རང་གསུངས་པ་ནང་བཞིན་གྱི་ཐེངས་ལྔ་གོ་སྒྲིག་གནང་རྗེས་ཐེངས་གཅིག་འགྲོ་ཕེབས་ཐུབ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཐེངས་བཞི་ཕེབས་པ་རེད་བ། ཐེངས་བཞི་ཕེབས་པའི་ལོ་རྒྱུས་ནང་ལོགས་ལས་མི་སྒེར་སོ་སོ་སོའི་མཐོང་ཐོས་མྱོང་གསུམ་གྱི་དེབ་ཐོན་པ་ཕལ་ཆེར་ད་གཅིག་གཉིས་མ་གཏོགས་བྱུང་ཡོད་མ་རེད། དེའི་ནང་ལོགས་ནས་གཅིག་དེ་འདི་རེད་བ། ལྷག་པར་དུ་དེབ་དེའི་ནང་དེབ་དེའི་ཁྱད་ཆོས་བཟོ་འདྲ་དེ་འདི་རེད། ཁོ་རང་ཚོ་ཕ་གི་ལ་ས་ཁུལ་ག་པར་ཕེབས་པ་ཡིན་ནའི་ས་ཁུལ་དེ་ལ་དུས་ཚོད་ངེས་ཅན་ག་འདྲ་ཅིག་ལ་ཕེབས་པ་ཡིན། ས་ཆ་ངེས་ཅན་ག་འདྲ་ཅིག་ལ་ཕེབས་པ་ཡིན། དེའི་ནང་ལོགས་ལ་སློབ་གྲྭ་དེ་གཞུང་བཙུགས་སློབ་གྲྭ་རེད་འདུག་དམངས་བཙུགས་སློབ་གྲྭ་རེད་འདུག་དེ་དུས་ད་རིག་གནས་གསར་བརྗེའི་སྐབས་སུ་བོད་ནང་ལོགས་སློབ་གྲྭ་རིགས་གཉིས་མ་གཏོགས་ཕལ་ཆེར་ཡོད་ས་མ་རེད། དེ་གཞུང་རང་གིས་བཙུགས་པའི་གཞུང་བཙུགས་སློབ་གྲྭ་ཟེར་གཅིག་བྱས། ཡང་དམངས་ཀྱིས་བཙུགས་པའི་དམངས་བཙུགས་སློབ་གྲྭ་ཟེར་དེ་འདྲས་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་དེབ་དེ་ནང་ལོགས་ལ་འདི་གའི་གི་ཁ་གྲངས་དང་སློབ་ཕྲུག་གི་ཁ་གྲངས། སློབ་གྲྭ་ག་པར་ཡོད་མེད། སློབ་གྲྭའི་གནས་བབ་དེ་གའི་དཔེ་མ་སྲིད་པ་ཁ་གསལ་པོ་ཞེ་པོ་བྲིས་ཡོད། དེ་འདྲ་ཟེར་དུས་ཙང་ནི་ལོ་རྒྱུས་ཀྱི་དཔང་པོ་དང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ལོ་རྒྱུས་ལ་སྟོང་ཆ་བྱེད་རོགས། དེའི་སྟོང་ཆ་ཁ་སྐོང་བའི་ཆེད་དུ་དེབ་དེའི་བཟོ་འདྲ་དེ་འདྲ་དཔེ་མ་སྲིད་པ་གལ་ཆེན་པོ་མཐོང་གི་འདུག་དེའི་ནང་ལོགས་ལ་དཔེར་ན་ཉམས་ཞིབ་བྱེད་མཁན་ཡིན་ན། ཉམས་ཞིབ་པ་ལ་སྤྱིར་བཏང་ཌེ་ཊ་ཟེར་གྱི་རེད་བ། ཨིན་ཇིའི་ཐོག་ནས། གནས་ཚུལ་དེ་གནས་ཚུལ་ཇི་མ་ཇི་བཞིན་རག་ཡ་དེ་དཔེ་མ་སྲིད་པ་ཁག་པོ་ཡོད་རེད། དེ་དུས་དཔེར་ན་ཆ་བཞག་ན་70་དོན་གྲངས་ད་79་ནས་བྱས་བྱས་80་གྱ་གྲངས་བར་དུ་བོད་ལ་གཟིགས་སྐོར་རིམ་པ་ཕེབས་པ་རེད་བ། ད་ཡིན་ནའི་ད་ལྟའི་ཆ་ལ་བོད་ནང་ལོགས་ལ་ང་ཚོ་བོད་ནས་ཚུར་ཕེབས་ཐུབ་ཀྱི་ཡོད་མ་རེད་ལ། ཕར་ཡང་དེ་ནས་སྤུན་ཀྱག་ཐུག་ག་འགྲོ་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ད་དེ་འདྲའི་གནས་སྟངས་འོག་ལ་དེབ་དེའི་བཟོ་འདྲ་དེ་འདྲའི་ཉམས་ཞིབ་པ་རེད། ལྷག་པར་དུ་མི་རབས་གཞོན་པ་ད་ཅིག་ག་རེ་ཟེར་དགོས་རེད། ད་ཤེས་ཡོན་སློབ་གསོའི་ཐོག་ལ་ད་དབྱིངས་ཡོད་མཁན་ལ་དེ་དེབ་དེའི་བཟོ་འདྲ་དེ་འདྲ་དཔེ་མ་སྲིད་པ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ད་ད་ལྟ་དེབ་འདི་འདྲ་བོ་བྱས་ན་འདི་གཙོ་བོ་ད་དེ་ཉིན་དེབ་དེ་བྲིས་གནང་མཁན་ཁོ་རང་འདྲ་བོ་ན་ད་ཅིག་ད་ལྟའི་ཆ་ལ་ཡང་ང་ཚོའི་ཁྲོད་ལ་ཡོད་མ་རེད། ཁོ་རང་སྐུ་ཚེ་འདས་ཟིན་པ་རེད། ཡིན་པ་ཡིན་ནའི་ད་ཅིག་བུ་ཆུང་ལགས་ཀྱིས་ད་དེབ་འདི་རྩ་བའི་ད་ལྟ་ངའི་ངོ་སྤྲོད་ནང་ལོགས་ལ་ཡ་བིར་ཞིག་ཞུས་ཡོད། ཁོ་རང་གི་བུ་མོ་བརྒྱུད་བྱས་རག་སོན་བྱུང་། ཡིན་པ་ཡིན་ན་དེ་འདི་བརྒྱུད་རིམ་མ་སོང་ན་ག་འདྲ་འདྲ་བོ་ཞིག་ད་ཁོ་རང་ལ་ཡ་ད་ལྟ་ཉིན་དེབ་འདི་ཡོད་པ་དེ་འདྲས་བུ་ཆུང་ལགས་ཀྱིས་ཅིག་ག་འདྲ་མཁྱེན་གནང་སོང་། འདི་དེབ་འདི་ཅིག་བསྒྱུར་ཡས་ལ་ཡ་ཁྱོན་དུས་ཡུན་ག་ཚོད་འདྲ་ཞིག་འགོར་གནང་སོང་། འདི་ཡོང་སྟངས་བཟོ་དེ་འདི་འདྲས་རེད། ག་རེ་ཟེར་དགོས་རེད། ད་ལྟ་འདི་ཁོ་རང་ཕལ་ཆེར་80་ཐམ་པ་ལ་གཟིགས་སྐོར་བོད་ལ་ཕེབས་རྗེས་ཨ་ནི་ཚུར་རྒྱ་གར་ལ་ཚུར་འབྱོར་རྗེས་ཨ་ནི་དུས་ཚོད་རིང་པོ་ཞེ་དྲག་མ་ཕྱིན་པའི་རྗེས་ལ་ཁོ་རང་ཕལ་ཆེར་དགོངས་པ་རྫོགས་ཡིན་པ་འདྲ་འདུག་བ། ད་ཡིན་ནའི་ང་རང་ཚོ་བོད་པའི་ལུགས་སྲོལ་བཟོ་འདྲ་དེ་མི་གཅིག་གྲོངས་པ་ཡིན་ན་དེ་གི་དུག་ལོག་དང་ད་པར་དང་དེ་ཅ་ལག་ག་རེ་ཡོད་པ་ཡིན་ན་དེ་མེད་ན་གཡུག་ཡས། དེ་མེད་ན་མེ་སྲེག་བཏང་ཡས། དེ་འདྲས་ཀྱི་ལུགས་སྲོལ་ཞིག་འདུག་བ། ད་སྟབས་ཡག་པ་ཅིག་ལ་ཁོ་རང་སྤུན་ཀྱག་ཅིག་གིས་ཨ་ནི་ཁོ་རང་གི་ཉིན་དེབ་དེ་དང་ཨ་ནི་དེབ་ཁ་ཤས་ཤིག་ལག་བྲིས་དེབ་ཁ་ཤས་ཤིག་ཁོ་རང་ཉར་བསྡད་འདུག་བ། ཉར་བསྡད་རྗེས་ཨ་ནི་རྡ་སའི་ལ་ད་བོད་པའི་གློག་བརྙན་བཟོ་མཁན་ཁོ་རང་ཧྥ་རན་སི་ལ་བཞུགས་ཡོད་རེད་བ། ཨ་ནི་སྤུན་ཀྱག་ཅིག་གིས་ལོ་མང་པོའི་རྗེས་ལ་ཁོ་རང་ལ་དེབ་དེ་བསྐུར་གནང་ཡིན་པ་འདྲ་ཕལ་ཆེར། ཨ་ནི་ཁོ་རང་པཱ་ལགས་ཀྱི་དྲན་རྟེན་ཆེད་དུ་བསྐུར་ཡིན་པ་སོང་ཙང་ཨ་ནི་ཁོ་རང་གི་དེབ་དེ་ནས་ཤོག་ལྷེ་གཉིས་ཤིག་ཁོ་རང་གི་ཨིན་སི་ཊ་གྷ་རམ་ལ་བཞག་གནང་འདུག་བ། འདི་ངའི་བཟའ་ཟླ་བསྟན་འཛིན་བཟང་མོ་ལགས་ཀྱིས་གཟིགས་བྱས་ནི་འདི་ཕལ་ཆེར་ནང་དོན་དེ་ལ་ལྟ་ན་དེ་གི་མི་དེ་མིན་ན་མི་གཅིག་གི་ལོ་རྒྱུས་དེ་མིན་ན་ཉིན་དེབ་གལ་ཆེན་པོ་ཅིག་ཡིན་ས་རེད། དེ་འདྲའི་བྱས་བྱས་ང་ཚོ་བཀའ་མོལ་བྱུང་བ་རེད། དེ་འདྲའི་བྱས་བྱས་ཨ་ནི་ང་ཚོས་ཟླ་ཟེར་ལགས་ལ་ཐད་ཀར་འབྲེལ་བ་ཞུས་བྱས་ཨ་ནི་དེབ་དེ་ཤོག་ལྷེ་གཉིས་རང་གཉིས་ཡིན་ན་དེ་ཤོག་ལྷེ་གང་ཚང་ཡོད་ན་ཡང་དེབ་དེ་ཆ་ཚང་ཡོད་ན་ག་འདྲས་ཡིན་ན་དེ་འདྲས་ཞུ་དུས་ཙམ་ནས་ཁོ་རང་གིས་འོ་འདི་ངའི་པཱ་ལགས་ཀྱི་ཉིན་དེབ་རེད། ཨ་ནི་ང་ལ་ཆ་ཚང་ཡོད་གསུང་གི་འདུག་བ། དེ་འདྲས་ཡིན་པ་སོང་ཙང་ཨ་ནི་དེའི་དེབ་ཆ་ཚང་ཅིག་ང་ཚོ་ལ་བསྐུར་གནང་རོགས་གནང་ཞེས་ཞུས་རེད། ཨ་ནི། ཚུར་བསྐུར་ཚར་བའི་རྗེས་ལ་ཨ་ནི་གཞི་ནས་ད་དེབ་དེ་གི་རིན་འབབ་བཟོ་འདྲ་ཅིག་ཡོད་རེད་བ། དེའི་ལོ་རྒྱུས་ཀྱི་ནང་ལོགས་ལ་ཅིག་ག་ཚོད་གལ་ཆེན་པོ་ཡོད་མེད་དེ་གཞི་ནས་ང་ཚོ་ཧ་གོ་རེད། གང་ལ་དེབ་དེ་ནང་ལོགས་ད་དུང་ངས་གོང་དུ་ཞུས་པ་ནང་བཞིན་གྱི་གནས་ཚུལ་དེ་གི་ཇི་མ་ཇི་བཞིན་དཔེ་མ་སྲིད་པ་ཁ་གསལ་པོ་འདུག་བ། དཔེར་ན་ས་ཆ་གཅིག་ནས་ས་ཆ་གཅིག་ལ་ཕེབས་ཚར་ཕེབས་པའི་གི་དུས་ཚོད་དེ་དྲུག་དང་ཕྱེད་ཀ་ཡིན་ན་དྲུག་དང་ཕྱེད་ཀ་དྲུག་དང་སྐར་མ་20། ཨ་ནི་སློབ་གྲྭ་དེ་ལ་དྲུག་དང་དགུ་དང་ཕྱེད་ཀ་ལ་འབྱོར་སོང་། དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ད་ལོ་རྒྱུས་དེ་དཔེ་མ་སྲིད་པ་ཁ་གྲངས་དང་དུས་ཚོད་དེ་དཔེ་མ་སྲིད་པ་ངེས་ཅན་ཁ་གསལ་པོ་ཞེ་པོ་བཀོད་གནང་འདུག་བ། བརྒྱུད་རིམ་བཟོ་འདྲ་དེ་འདྲས་རེད། ཨ་ནི་འདི་གི་ག་རེ་ཟེར་དགོས་རེད། ད་འདིའི་རྗེས་ལ་ཨ་ནི་ངས་ཟླ་ཟེར་ལ་འདུག་སེ་ཞུས་རེད། ད་འདི་བོད་པ་ཙམ་མ་ཡིན་པ་བོད་ལ་དབྱིངས་ཡོད་མཁན་དང་ཉམས་ཞིབ་པ་ལ་དཔེ་མ་སྲིད་པ་ཕན་ཐོགས་ས་རེད། དེ་འདྲ་ཡིན་པ་སོང་ཙང་འདི་དབྱིན་ཇིའི་ནང་ལ་གཅིག་བསྒྱུར་བྱས་ཨ་ནི་བོད་དབྱིན་ཤན་སྦྱར་ཞིག་བཏོན་པ་ཡིན་ན་དཔེ་མ་སྲིད་པ་རྒྱལ་རབས་ལོ་རྒྱུས་ཀྱི་ཆ་ནས་ཡང་ཅིག་ག་རེ་ཟེར་དགོས་རེད། ཐུགས་ཕན་ཡག་པོ་གསོས་ས་རེད་ཅེས་ཞུས་ཡིན་པ། དེ་ནས་ཨ་ནི་ཁོ་རང་གིས་ཨོ་ཡིན་དང་ཡིན་ཞེས་གསུངས་འདུག་ཨ་ནི་འདི་ང་ཚོས་བསྒྱུར་ཡས་འགོ་བཙུགས་རྗེས་ཨ་ནི་ད་ལྟ་འདི་ནིའུ་ཡོག་ལ་ཡོད་པའི་ད་ལྟ་བོད་ཀྱི་ཐེབས་རྩ་ཡོད་ར། Tibet Fund། ཁོ་རང་ཚོས་ད་ཅིག་ག་རེ་ཟེར་དགོས་རེད། འདི་གི་བསྒྱུར་ཡས་དང་པར་རྒྱག་ཡས་དང་འགྲེམས་སྤེལ་བྱེད་ཡས་ཀྱི་འདི་དཔལ་འབྱོར་གྱི་མཐུན་རྐྱེན་དེ་ Tibet Fund གིས་གནང་བ་རེད་ལགས། ཁོ་རང་ཚོ་ད་རྩ་བའི་བོད་ནང་ལོགས་ལ་ཡ་ཕེབས་དགོས་ཡས་ཀྱི་བྱུང་སྟངས་མ་སོང་ན་ཅིག་ག་འདྲ་འདྲ་བོ་བྱས་ན་འདི་ཐོག་མར་ངོ་སྤྲོད་སྙིང་བསྡུས་ཤིག་གནང་གནང་ཞུ་ཡིན། ལགས་རེད། ད་ད་གིན་ཁྱེད་རང་ངོ་སྤྲོད་ནང་གསུངས་པ་ནང་བཞིན་གྱི་79འི་ལོ་སྟོད་ལ་ཏེང་ཞའོ་ཕིང་དང་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་གཉིས་མཇལ་འཕྲད་བྱུང་བ་རེད། འདི་ཡོངས་གྲགས་འདྲ་བོ་ཞིག་རེད་བ་ལ། ད་ལྟ་འདི་རྒྱ་ལོ་དོན་གྲུབ་ཀྱི་དེབ་ Noodle Makers of Kalimpong འདིའི་ནང་ལ་གསལ་པོ་འཁོད་ཡོད་རེད། འདི་ཡོངས་གྲགས་ཡིན་པ་རེད། འདིའི་ནང་ལོགས་ལ་ད་ལྟ་ག་རེ་ཟེར་དགོས་རེད། རྒྱ་ལོ་དོན་གྲུབ་མཆོག་ནས་དགོས་འདུན་གཉིས་བཏོན་ཡོད་རེད་ཅེས་དེ་འདྲས་གསུངས་འདུག་དགོས་འདུན་དང་པོ་འདི་ཨ་ནི་བོད་ཕྱི་ནང་གཉིས་ལ་ད་ལོ་20ལྷག་ཙམ་རིང་གང་ལ་འབྲེལ་བ་བཅས་བྱུང་ཡོད་མ་རེད་བ། འདི་ཨ་ནི་བོད་ཕྱི་ནང་གཉིས་ཀྱི་ཕ་མ་སྤུན་མཆེད་དེ་ནས་ཐུག་འཕྲད་ཡོང་ཡ་ཆེད་དུ་ས་མཚམས་སྒོ་ཕྱེ་དགོས་ཡོད་ཟེར་བ། གཉིས་པ་དེ་ཨ་ནི་བོད་ནང་ལོགས་ལ་ད་བོད་པའི་ཆོས་དང་རིག་གཞུང་ལྷག་པར་དུ་སྐད་ཡིག་སློབ་སྦྱོང་དེ་ངེས་པར་དུ་སྤྲད་དགོས་ཡོད་ཟེར། དེ་འདྲས་ཀྱི་དེ་ག་རེ་ཟེར་དགོས་རེད། ད་དགོས་འདུན་གཉིས་བཏོན་བྱས་ཨ་ནི་དེ་གི་དགོས་འདུན་དེའི་ཞོར་ལ་ཨ་ནི་བོད་ནང་ལོགས་ལ་ད་དེ་གི་བོད་ཡིག་འདི་སློབ་གསོ་ཡག་པོ་ཡོང་བའི་ཆེད་དུ་བཙན་བྱོལ་ནས་བོད་ཡིག་དགེ་རྒན་དེ་འདྲས་ལོ་གཅིག་ལ་བོད་ཡིག་དགེ་རྒན་20་30དེ་འདྲས་བཏང་ན་ག་འདྲ་ཡོད་རེད་ཅེས་རྒྱ་ལོ་དོན་གྲུབ་ལགས་ཀྱིས་དེ་འདྲས་ཏེང་ཞའོ་ཕིང་ལ་དེ་འདྲས་གསུངས་པ་རེད་ཅེས་གསུང་གི་འདུག་བ། དེ་ནས་ཨ་ནི་ཏེང་ཞའོ་ཕིང་གིས་ད་དེ་20་30འགྲིག་གི་མ་རེད། ལོ་གཅིག་ལ་ཨ་ནི་1000་2000དེ་འདྲས་བཏང་ན་འགྲིག་གི་རེད། དེ་འདྲས་ཀྱི་བཀའ་མོལ་དེ་འདྲས་བྱུང་ཡིན་པ་འདྲ། དེའི་རྗེས་ལ་ཨ་ནི་ཡོངས་གྲགས་རེད། སྐུ་ཚབ་ཐེངས་དང་པོ་དེ་ཕེབས་པ་རེད། གཉིས་པ་ཕེབས་པ་རེད། ཨ་ནི་དེ་གཉིས་གཉིས་ཆ་སྤྱི་བཏང་གི་ད་བོད་སྤྱི་གི་ཆབ་སྲིད་གནས་སྟངས་དང་དེ་འདྲའི་སྤྱི་ཡོངས་ཀྱི་གནས་སྟངས་གཟིགས་རྟོག་ལ་ཕེབས་པ་རེད་བ། ད་དེ་གསུམ་པ་དེ་ད་དེ་གོང་དུ་རྒྱ་ལོ་དོན་གྲུབ་ལགས་ཀྱིས་གསུངས་པ་དེ་ཐད་ཀར་འབྲེལ་བ་ཡོད་མེད་ད་མི་ཤེས། དེ་ཡིན་ནའི་གསུམ་པ་དེ་ད་གིན་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་འདི་རེད། ག་རེ་ཟེར། བོད་ནང་གི་ཤེས་ཡོན་གནས་བབ་ཆོས་རེད་བ། ད་ག་རང་གི་གཟིགས་རྟོག་བྱེད་ཆེད་དུ་མི་ཡི་དེ་ནས་མི་དྲུག་ཅིག་ཕེབས་ཡོད་རེད། དེའི་ནང་ལོགས་ལ་ད་ལྟ་དེ་སྤྱི་ཡོངས་ཀྱི་བོད་ཡིག་གི་རྒན་ལགས་གསུམ་བྱས། ཨ་ནི་བཙན་བྱོལ་ནང་ལ་ཡོད་པའི་བོད་ཡིག་བོད་པའི་སློབ་གྲྭའི་གི་དབུ་ཁྲིད་ཁག་གསུམ་བྱས། ཨ་ནི་སྐུའི་གཅུང་མོ་ག་རེ་ཟེར་དེ་རྗེ་བཙུན་པད་མ་ལགས་དབུ་ཁྲིད་གནང་བྱས་དེ་འདྲས་སུ་འདུག་བྱས་ཕེབས་པ་རེད་ལགས། ལགས་སོ། ད་ཁོ་རང་ཚོ་འགྲོ་བཞིན་པ་ན་ད་ལྟ་དབང་འདུས་ཀྱི་ཉིན་དེབ་འདི་ནང་ལ་བལྟ་ཡོང་དུས་ཁོ་རང་ཚོ་ད་ད་ལྟ་བོད་ནང་ལོགས་ལ་ཡ་ཟླ་བ་3ལྷག་ཏུ་ད་གཟིགས་སྐོར་གནང་ཡོད་དུས། འདིའི་ནང་ལོགས་ལ་ཁོ་རང་ཚོས་ཀྱི་ད་ད་ལྟ་རྟོག་ཞིབ་གནང་སའི་གི་ས་ཆ་ལ་མཚོན་པ་ཡིན་ན་ཧ་ལམ་ཕལ་ཆེར་བོད་ཀྱི་ས་ཆ་མང་ཆེ་བ་ཞིག་ནང་ལ་ཡ་ཕེབས་བསྡད་པ་ཆགས་བསྡད་ཀྱི་འདུག་སོང་ཙང་འདིའི་གི་ཅིག་ཁྱབ་ཚད་མ་མཚོན་ན་འདིའི་སྒང་ལ་ག་འདྲ་འདྲ་བྱུང་སོང་དགོངས་འདུག་བུ་ཆུང་ལགས་ཀྱིས། འདི་ས་ཆ་དེ་སྤྱི་བཏང་ཁོ་རང་ཚོ་ད་ག་རེ་ཟེར་དགོས་རེད། དེ་ཉིན་དེབ་དེ་ནང་ལ་གསལ་བ་ནང་བཞིན་གྱི་སྤྱི་བཏང་ག་རེ་ཟེར་དེ་དེ་ནས་གཟིགས་སྐོར་དབུ་བཙུགས་ནས་བྱས་བྱས་ཚུར་མཇུག་མ་སྒྲིལ་བར་དུ་ཟླ་བ་4ལྷག་ཙམ་འདྲ་བོ་ཞིག་འགོར་ཡིན་པ་འདྲ། ཡིན་ནའི་བོད་ནང་ལོགས་ལ་དངོས་སུ་ད་ལྟ་ཨ་མ་ལགས་ཀྱི་སྒྲུང་འདི་ནང་ལོགས་དེ་འདྲ་གསུང་གི་འདུག་ཉི་མ་105ཅིག་བཞུགས་ཡིན། དེ་འདྲའི་དེ་སུ་དེ་ཚོ་ཟླ་བ་3ལྷག་ཙམ་རེད་བ་ལ། ད་དེའི་ཁྱབ་ཚད་དེ་སྤྱི་བཏང་ཁྱབ་ཆེན་པོ་ཡིན་པ་གང་ཞིག་ལ། སྔོན་དུ་ཁོ་རང་ཚོ་མོས་མཐུན་བྱས་པ་ནང་བཞིན་གྱི་ས་གནས་ཁག་ལ་ཕེབས་ཐུབ་ཡོད་མ་རེད། ད་ལྟ་དེ་ཉིན་དེབ་དེའི་གཤམ་ལ་ད་ལྟ་དེ་ས་ཆ་ཕེབས་མ་ཐུབ་ས་རྒྱ་མིས་བཀག་བྱས་འགྲོ་མ་བཅུག་སའི་ས་ཆ་ཐོ་ཅིག་ཡོད་རེད་བ། དེ་ནང་བཞིན་རེད། ཨ་ནི་དེ་གི་ད་ལྟ་དེ་ཨ་མ་ལགས་ཀྱི་སྒྲུང་དེ་ནང་ལ་དེ་འདྲ་ཞིག་གསུང་གི་འདུག་དེ་ནས་རྒྱ་གར་ནས་ཧོང་ཀོང་ལ་ཕེབས་རེད་བ། ཧོང་ཀོང་ནས་པེ་ཅིང་ལ་ཕེབས་བྱས། ཨ་ནི་པེ་ཅིང་ལ་རྒྱ་མི་གི་འགོ་ཁྲིད་མཉམ་དུ་སྐད་ཆ་བཤད་བཤད་བཤད་བྱས་མཐའ་མ་མཐའ་མ་གང་བྱས་ད་དེ་ས་གནས་ག་པར་ཕེབས་མ་ཕེབས་དེ་གས་ཨ་ནི་དཔེར་ན་སྐྱེ་རྒུ་མདོ་ལ་ཕེབས་པ་ཡིན་ན་སྐྱེ་རྒུ་མདོ་ནས་ཨ་ནི་དེའི་མཇུག་མ་ས་ཆ་ག་པར་ཕེབས་མ་ཕེབས་དེ་འདྲས་ཨ་ནི་གཏན་འཁེལ་རྩ་བ་ཉིད་ནས་མི་འདུག་བ། ས་ཆ་གཅིག་ལ་ཕེབས། བླ་བྲང་བཀྲ་ཤིས་འཁྱིལ་ལ་ཕེབས་པ་ཡིན་ན་ཨ་ནི་བླ་བྲང་བཀྲ་ཤིས་འཁྱིལ་ནས་ཨ་ནི་ས་གནས་ཀྱི་འགོ་ཁྲིད་དང་སྐད་ཆ་བྱས་བྱས་ཨ་ནི་ཡང་ས་ཆ་གཉིས་པ་ག་པར་དེ་འདྲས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 ་བྱས་བྱས་གང་བྱས་ཟླ་བ་3དེ་ག་ཟེར་དགོས་རེད། ད་ཅིག་ རྒྱ་མི་མཉམ་དུ་སྐད་ཆ་བཤད་ཀྱི་བཤད་ཀྱི་བཤད་ཨུ་ཚུགས་རྒྱག་གི་རྒྱག་གི་དེ་འདྲས་ཕལ་ཆེར་ཕེབས་ཐུབ་པ་བྱུང་ཡིན་པ་འདྲ། བུ་ཆུང་ལགས་འདི་ཅིག་བཀའ་འདྲི་ཞུ་ཡ། ད་ལྟ་རྩ་བའི་ད་ལྟའི་སྐུ་ཚབ་རུ་ཁག་ཐེངས་གསུམ་པ་འདིའི་གི་གཟིགས་ཞིབ་དེ་གཙོ་བོ་ད་བོད་ནང་ལོགས་ཀྱི་ཤེས་ཡོན་སྡེ་ཁག་གི་གནས་བབ་འདི་རྒྱུས་ལོན་གནང་ཡ་ཅིག་ཆགས་ཀྱི་ཡོད་དུས། ཁོ་རང་ཚོ་གི་སྐབས་དེ་དུས་ཟླ་བ་3་ནང་ལོགས་ལ་ཡ་ད་ཅིག་གཞུང་དང་ཨ་ནི་མི་མང་གིས་བཙུགས་པའི་གི་སློབ་གྲྭ་དེ་གའི་ཚང་མ་ནང་ལོགས་གཟིགས་ཞིབ་གནང་ཡོད་དུས། མཐའ་སྡོམ་དེ་ལ་ཡ་ད་སྤྱིར་བཏང་གི་ད་ལྟ་དབང་འདུས་ལགས་ཀྱིས་བོད་ནང་ལོགས་ཀྱི་ད་ཤེས་ཡོན་སྡེ་ཁག་གི་གནས་བབ་འདི་སྒང་ལ་ཁོ་རང་གི་སྡོམ་མ་སོང་ན་ག་རེ་འདྲ་བོ་ཅིག་སྐྱོན་ཡོད་ན་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ཁོ་རང་གི་སྡོམ་དེ་དེ་འདྲ་ཞིག་སྐྱོན་ཤག་ག་ཅག་བོད་ནང་ལོགས་ལ་སྤྱི་ཡོངས་ཀྱི་རིག་གནས་གསར་བརྗེ་ཚར་ཚུལ་ད་80་གྱ་གྲངས་ནང་ལོགས་ལ་སློབ་གྲྭ་ཡོད་ཡའི་སློབ་གྲྭ་འདུག་ད་ལྟ་ཁོ་རང་གི་ཉིན་དེབ་ལ་བཀོད་པ་ནང་བཞིན་གྱི་གཞུང་འཛུགས་སློབ་གྲྭ་དེ་གམ་སུ་འདུག་དམངས་གཙོ་སློབ་གྲྭ་དེ་གམ་སུ་འདུག་ད་ག་ནང་བཞིན་གྱི་ལག་ཤེས་ཀྱི་སློབ་གྲྭ་དང་ཡང་དགེ་རྒན་འོས་སྦྱོང་གི་སློབ་གྲྭ་དེ་འདྲས་སུ་འདུག་ཡིན་ནའི་སློབ་གྲྭ་དེ་གས་ཀྱི་ཚད་དང་ལྡན་པའི་སློབ་གྲྭ་རྩ་བ་ཉིད་ནས་མཐོང་ཡ་ཁོ་རང་མི་འདུག་ས་གནས་མང་པོ་ཅིག་ལ་ཨ་ནི་སློབ་གྲྭ་དེ་ག་འདུག་བལྟས་པ་ཡིན་ན་ཨ་ནི་ཧ་ལམ་ཁོ་རང་ཚོ་གཟིགས་སྐོར་རང་གི་ཆེད་དུ་བཙུགས་མེད་འགྲོ་དེ་འདྲས་བསམ་བསམ་འདུག་དཔེར་ན་ཆ་བཞག་ན་ཨ་ནི་ཅོག་ཙེ་རྐུབ་བཀྱག་དེ་གས་ཚང་མ་གསར་པ་ཡིན་པ། གསར་པ་གསར་རྐྱང་ད་ག་ནང་བཞིན་གྱི་སློབ་ཕྲུག་ག་པར་ཡོད་རེད་ཟེར་དུས་ཙམ་ནས་ཨ་ནི་སློབ་ཕྲུག་ཨ་ནི་ཉིན་གུང་ཁ་ལག་ཕྱིན་པ་རེད་ཟེར་བཟོ་འདྲ་དེ་འདྲས། དེ་མིན་ན་ཡང་སློབ་གྲྭ་ད་དབྱར་ཁ་གནམ་གཤིས་ཡག་གི་སྐབས་ཐོག་དེ་ལ་ཨ་ནི་སློབ་གྲྭ་ད་ད་ལྟའི་ཆ་ལ་དབྱར་ཁའི་གུང་སེང་རེད་ཟེར་ལ་སོགས་པ་གང་ཅི་མདོར་བསྡུས་ན་སློབ་གྲྭ་ཡོད་པ་གང་ཞིག་ལ་ཨ་ནི་སློབ་གྲྭའི་གི་ག་རེ་ཟེར་དགོས་རེད་ད། འཛིན་ཁང་དང་འདི་འདྲ་ཡོད་པ་གང་ཞིག་ལ་སྤུ་གུ་རྐང་གཅིག་མེད་པ་དེ་འདྲའི་གི་གནས་བབ་མང་པོ་ཞིག་འདུག་བ། ད་ག་ནང་བཞིན་གྱི་སློབ་གྲྭ་ཁོ་རང་ཚོ་ཕེབས་གྲུབ་པའི་གི་སློབ་གྲྭ་ད་གཟིགས་རྟོག་དངོས་སུ་བྱུང་བའི་གི་སློབ་གྲྭ་འདི་གས་ཨ་ནི་བོད་ཡིག་གི་གནས་བབ་འདི་གས་འདི་དཔེ་མ་སྲིད་པ་སྐྱོ་བོ། དེ་འདྲས་ཀྱི་ད་གང་ཅི་མཐའ་སྡོམ་དེ་གང་ཅི་མདོར་བསྡུས་ན་སློབ་གྲྭ་ཡོད་པ་གང་ཞིག་ལ་ཨ་ནི་ཤེས་ཡོན་གྱི་གནས་བབ་དང་སློབ་གྲྭའི་གི་མཐུན་རྐྱེན་དང་དེ་དགེ་རྒན་གྱི་ལྷག་པར་དུ་དགེ་རྒན་གྱི་ཤེས་ཚད་དེ་གས་ཨ་ནི་ཚད་མ་ལྡན་པ་དེ་འདྲས་ཀྱི་ག་ཚོད་པར་མིང་ཙམ་མ་གཏོགས་གཞན་པ་གས་མཐོང་ཡ་མི་འདུག་དེ་འདྲས་ད་ཕྱོགས་བསྡོམས་བཟོ་དེ་དེ་འདྲས་ཅིག་རེད་ཤག་དབང་འདུས་ལགས་ཀྱིས་ད་ལྟ་ཉིན་ཐོ་འདིའི་ནང་ལོགས་ལ་ཡིན་པ་ཡིན་ན་སྐུ་ཚབ་དེ་གས་ད་གཙོ་བོ་དམིགས་ས་དེ་ད་ལྟ་བོད་ཀྱི་ས་ཁུལ་ནང་ལོགས་ལ་ཡོད་པའི་གི་ང་རང་ཚོ་ད་གཞུང་གིས་བཙུགས་པའི་སློབ་གྲྭ་རེད། ད་ག་ནང་བཞིན་སྒེར་གྱིས་བཙུགས་པའི་སློབ་གྲྭ་དེ་གའི་ནང་ལོགས་ལ་ཡ་ཁོ་རང་ཚོ་གཟིགས་ཞིབ་གནང་ག་ཕེབས་རེད། ཡིན་ན་ཡང་འདི་དང་མཉམ་དུ་ཁོང་ཚོས་ཀྱི་སྐབས་དེ་དུས་ཁོ་རང་ཚོ་ཕེབས་སའི་གི་ས་ཆ་དེ་གའི་ནང་ལོགས་ལ་ཡོད་པའི་གི་ད་ལྟ་བཟོ་གྲྭ། དཔེ་ཆ་བཞག་ན་ད་ལྟ་འདི་ནང་ལོགས་ལ་ཡ་ཀོ་བའི་གི་བཟོ་གྲྭ་བྱས། ཡང་ཚྭ་གི་བཟོ་གྲྭ་བྱས། འོ་རྩམ་གྱི་བཟོ་གྲྭ་དང་ད་ག་ནང་བཞིན་ཡང་སེམས་ཅན་གསོ་སྐྱོང་ཁང་དེ་གས་ལ་ཡ་ཁོ་རང་ཚོ་ཕེབས་པའི་གནས་སྟངས་བྱུང་ཤག་འདི་གའི་ནང་ལོགས་ལ་ཡ་ད་ལས་མི་ཞུ་དགོས་རེད་བ། འདི་གའི་ང་རང་ཚོ་བོད་པ་རང་བྱས་འདི་ད་ཅིག་ཆབ་སྲིད་བཙོན་ཟུར་དེ་འདྲས་ཡིན་པ་ཅིག་ཁོ་རང་གིས་བཀོད་ཤག་རེད་བ། ད་ལྟ་ཉིན་ཐོ་འདི་གི་འགོ་དེ་ལ་ཡིན་པ་ཡིན་ན་ཁོ་རང་གིས་ཅིག་དེ་ལ་ཡ་ཕྱིན་པ་ཡིན་མ་གཏོགས་དམིགས་བསལ་གྱིས་ཁོ་རང་གིས་འདི་ནང་ལོགས་བྲིས་གནང་མི་འདུག་ཡིན་པ་ཡིན་ནའི་ད་ལྟ་ཉིན་དེབ་འདི་གི་གཤམ་དེ་ལ་ཡ་ཁོ་རང་གི་སྡོམ་འདི་ནང་ལོགས་ལ་ཡ་ད་ཅིག་བོད་པ་ཆབ་སྲིད་ཅིག་ཆབ་སྲིད་བཙོན་འཇུག་གི་ད་དུས་ཡུན་དེ་ཚང་བའི་མཇུག་ལ་ཡིན་པ་ཡིན་ན་ད་དུང་ཅིག་ད་ཞིང་ལས་དང་ཨར་ལས་དང་དེ་གས་ཅིག་ངལ་རྩོལ་བསྒྱུར་བཀོད་དེ་འདྲས་ཀྱི་ཅིག་ལས་ཀ་ལ་ཡ་བཙན་དབང་ཐོག་ནས་འཇུག་བཅུག་ཡོད་པའི་གི་དེ་འདྲས་ཅིག་བཀོད་བསྡད་ཤག་སོང་ཙང་བུ་ཆུང་ལགས་ཀྱིས་དེབ་འདི་འདུག་སེ་བསྒྱུར་བའི་སྐབས་ལ་ཡ་འདི་གཉིས་བར་ལ་ཡ་ཅིག་འབྲེལ་བ་མ་སོང་ན་ག་འདྲ་འདྲ་བོ་ཅིག་གཟིགས་སོང་། འདིའི་འབྲེལ་བ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཆབ་སྲིད་བཙོན་ཟུར་ང་ཚོ་ད་ལྟ་འདི་93་ནས་ཆབ་སྲིད་བཙོན་ཟུར་གྱི་ལོ་རྒྱུས་མང་པོ་ཞེ་པོ་ཞིག་པར་གནང་ཡོད་རེད། ད་ག་ནང་བཞིན་ཨ་མ་ཨ་བདེ་རེད། སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་ཁོ་རང་ཚོའི་གི་སྒྲུང་དེ་གའི་ནང་ལོགས་ལ་གཟིགས་དང་། སྔས་མ་ཆབ་སྲིད་ག་རེ་བཙོན་ཁང་ཅིག་ཡོད་རེད་བ། དེ་གི་དུས་ཚོད་རྫོགས་རྗེས་ཨ་ནི་བཙོན་པ་མར་གློད་གྲོལ་བྱུང་ཚར་བའི་རྗེས་ལ་ཡང་བསྐྱར་ངལ་རྩོལ་བསྒྱུར་བཀོད་ར་བ་དེ་འདྲའི་ནང་ལོགས་ལ་དེ་བཏང་ཡས་དེ་ལུགས་སྲོལ་ཤུགས་ཆེན་པོ་བྱུང་བ་རེད། ངལ་རྩོལ་བསྒྱུར་བཀོད་ར་བ་དེ་ད་དེ་ག་རེ་ཟ་རྒྱ་ནག་གཞུང་གིས་མེད་པ་བཟོས་ཡིན་བྱས་རྗེས་ད་ལོ་ཁ་ཤས་འགྲོ་གི་ཡོད་རེད། ཡིན་ནའི་དེའི་གི་དུས་ཚོད་དཔེར་ན་ཆ་བཞག་ན་སྤྱི་ལོ་1980 ཁོ་རང་ཚོ་ད་ལྟ་དེ་བོད་ལ་གཟིགས་སྐོར་ཕེབས་པའི་དུས་ཚོད་དེ་རིག་གནས་གསར་བརྗེ་རྫོགས་རྗེས་ལོ་བཞི་གསུམ་བཞི་མ་གཏོགས་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རིག་གནས་གསར་བརྗེ་འདི་སྤྱི་ལོ་1966་ནས་76 76་གི་ཟླ་བ་9་པའི་ཚེས་པ་9་ལ་རྒྱ་མིའི་གཙོ་འཛིན་མའོ་ཙེ་ཏུང་འདུག་སེ་གྲོངས་རེད་བ། དེའི་རྗེས་ལ་རིག་གནས་གསར་བརྗེ་རྫོགས་རྗེས་ཨ་ནི་གཞི་ནས་ད་76 77 89 89་འདུག་བ་ལ་གཞི་ནས་ད་ག་ཏེང་ཞའོ་ཕིང་གི་འགོ་ཁྲིད་འོག་ལ་སྲིད་བྱུས་གུ་ཡངས་ཟེར་བྱུང་རེད་བ། དེ་གི་བར་དུ་ད་ཕལ་ཆེར་བཙོན་པ་མང་པོ་ཞེ་པོ་ཅིག་གློད་གྲོལ་བཏང་བ་རེད། ཡིན་ནའི་བཙོན་པ་གློད་གྲོལ་བཏང་ཚར་བའི་གཞུག་གུ་ལ་ཐད་ཀར་ཅིག་ག་རེ་ཟེར་དགོས་རེད་ད། ནང་ལ་མ་བཏང་རྗེས་དེ་འདྲའི་ལས་ཀ་དཔེར་ན་བཟོ་གྲྭ་ཆེ་ཁག་ཁོ་རང་གིས་གསུངས་པ་ནང་བཞིན་གྱི་ཅིག་ཚྭ་བཏོན་ས་ཡིན་ནའི་རེད། ཀོ་བའི་བཟོ་གྲྭ་ཡིན་ནའི་རེད། ད་ག་ནང་བཞིན་སེམས་ཅན་གསོ་སྐྱོང་བྱེད་ས་དང་ཨ་ནི་འོ་མའི་བཟོ་གྲྭ་དེ་འདྲ་ལ་ཕལ་ཆེར་ལས་མི་བཏང་བ་མང་པོ་ཕལ་ཆེར་མང་པོ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་དེ་དུས་སྤྱིར་བཏང་ང་རང་འདྲ་བོ་ཡིན་པ་ཡིན་ན་དེ་དུས་ག་རེ་ཟེར་ལོ་ཆུང་ཆུང་རེད། ང་རང་དེ་དུས་བོད་ལ་ཡོད་རེད། ཡིན་ནའི་གྲོང་གསེབ་ཆུང་ཆུང་ཞིག་ནང་ལ་འཚར་ལོངས་བྱེད་དུས་ཙ་ནི་མི་རྒན་པ་དེ་ནི་སྐད་ཆ་བཤད་དུས་ཙ་ནི་ཅིག་གཟིགས་སྐོར་དེ་འདྲ་སླེབས་ཡོད་རེད་ཟེར་དེ་འདྲའི་ཏོག་ཙམ་སྣང་བའི་ཡུལ་ལ་གོ་མྱོང་རེད་བ། ཡིན་ནའི་དེ་འདྲའི་ཇི་མ་ཇི་བཞིན་དེ་འདྲའི་ཧ་གོ་མི་ཡོང་བ་ལ། ལོ་ལགས། ད་ད་ལྟ་དབང་འདུས་ལགས་ཀྱིས་ད་ལྟ་ཉིན་དེབ་འདིའི་ནང་ལོགས་འདུག་སེ་ལྟ་ཡོང་དུས་ཡང་། ཤོག་གྲངས་གཅིག་ནང་ལོགས་ལ་ཡ་ཁོ་རང་གིས་འདི་འདྲས་ཅིག་བཀོད་བསྡད་ཤག་ད་ད་ལྟ་རྩ་བའི་ད་ལྟ་བུ་ཆུང་ལགས་ཀྱིས་གསུངས་སོང་། ད་ལྟ་བོད་ནང་ལོགས་ལ་ཡ་རིག་གནས་གསར་བརྗེ་དེ་བྱུང་བྱས་ད་ལོ་གསུམ་བཞི་ལྷག་འདུག་སེ་འགྲོ་གི་མེད་པ་ཡིན་ནའི་སྐབས་དེ་དུས་ཡང་བོད་ནང་ལོགས་ལ་ཡ་ད་ལྟ་ང་ཚོ་ཨིན་སྐད་ཐོག་ནས་ཀོ་མུན་སིས་ཊེམ་ཞུ་གི་རེད་བ། ད་ད་ལྟ་ཁོ་རང་གིས་འདི་ནང་སྤྱིལ་ཁང་ཞུས་ཤག་རེད་བ། ད་དེ་འདྲའི་ཡང་གནས་སྟངས་ཡོད་པ་ཅིག་ཁོ་རང་གིས་ད་ལྟ་ཉིན་དེབ་འདི་ནང་བཀོད་བསྡད་ཤག་རེད་བ། དཔེ་ཆ་བཞག་ན་ད་ལྟ་ད་འབྲོག་པ། འབྲོག་པ་ཚོའི་གི་སེམས་ཅན་མང་པོ་ཅིག་ད་ཁོ་རང་ཚོའི་གི་སྤྱི་ཁང་དང་རུ་ཁང་དུ་བརྗོད་བྱས། འདིའི་གི་མིང་འོག་ལ་ཡ་ཁོ་རང་ཚོའི་གི་སེམས་ཅན་ཚང་མ་ཁོ་རང་ཚོས་ད་ཅིག་གཞུང་བཞེས་བཏང་ལ་སོགས་པ་དང་། ཡང་སེམས་ཅན་འདི་ནས་བྱུང་བའི་གི་ད་འབྱུང་ཁུངས་མར་དང་དེ་གའི་ཚང་མ་འོ་མ་རིགས་དེ་གའི་ཚང་མ་ཁོ་རྒྱ་ནག་གཞུང་ལ་ཡ་ཕར་བཙོང་དགོས་ཡ་གི་གནས་སྟངས་དེ་འདྲ་འདིའི་སྒང་ལ་ཡ་བུ་ཆུང་ནང་ག་རེ་ཞིག་གསུང་ཡ་ན། རེད། ད་དེ་59་ལོ་ལ་ད་རྒྱ་ནག་གིས་བོད་ས་ཡོངས་རྫོགས་བཙན་འཛུལ་བྱས་པའི་རྗེས་ལ་ད་གསར་བརྗེ་ཟེར་དགོས་རེད། ད་དེ་ཆབ་སྲིད་ཀྱི་ཁེམ་པེན་ལ་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ད་ཆབ་སྲིད་ལས་འགུལ་དེ་སྤེལ་བའི་ནང་ལོགས་ནས་གཅིག་དེ་དམངས་གཙོ་བཅོས་བསྒྱུར་ཟེར་དེ་རེད་བ། ད་དེ་ས་གི་བདག་དབང་དེ་འགྱུར་བ་ཞེ་པོ་ཅིག་བཏང་ཡོད་རེད། གཅིག་དེ་རེད། གཉིས་པ་དེ་སྤྱི་ལོ་1958་ནས་62 61་བར་དུ་ཡང་མདུན་སྐྱོད་ཆེན་མོ་ཟེར་གཅིག་ལས་འགུལ་གཅིག་སྤེལ་ཡོད་རེད། དེའི་རྗེས་ལ་ཨ་ནི་ད་རིག་གནས་གསར་བརྗེ་སྐབས་སུ་ཨ་ནི་ཁོ་མིའུན། ད་ལྟ་ཁྱེད་རང་ལ་གསུངས་པ་ནང་བཞིན་གྱི་ཁོ་མིའུན་ཟེར་བའི་རུ་ཁག་ཟེར་བ་རུ་ཁག་དེའི་སྔོན་ལ་ས་ཆ་དང་སེམས་ཅན་དང་རྒྱུ་དངོས་པོ་ཆ་ཚང་གཅིག་སྒེར་སོ་སོ་ལ་བདག་གི་ཡོད་རེད་བ། དེ་ཟེར་དུས་ཙང་ནས་སྒེར་སོ་སོ་ཞིང་ལས་བྱེད་པ་དེ་སོ་སོ་སོའི་ཐོན་སྐྱེད་དེ་སོ་སོ་སོ་བདག་གི་ཡོད་རེད་བ། ཡིན་ནའི་ད་དེའི་རིག་གནས་གསར་བརྗེ་སྐབས་དེ་དེ་འདྲས་མ་ཡིན་པ་བྱས་བྱས་ཆ་ཚང་གཅིག་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ཟེར་གྱི་རེད་བ། ད་དེའི་ག་རེ་ཟེར་བ་དེའི་གི་འོག་ལ་ཡ་དེ་གཞུང་བཞེས་བཏང་བ་རེད། ད་འབྲོག་པ་ཡིན་ན་འབྲོག་པའི་གི་སེམས་ཅན་ཆ་ཚང་གཅིག་ཚུར་སྤུངས་བྱས་ཨ་ནི་དེ་རུ་ཁག་ལ་བདག་གི་ཡོད། ཨ་ནི་རུ་ཁག་གི་ད་ཅིག་ག་རེ་ཟེར་དགོས་རེད། ལྟ་རྟོག་འོག་ལ་ཨ་ནི་ད་ཅིག་ཁ་ལག་ག་པར་ཟ་དགོས་འདུག་ཁ་ལག་ག་དུས་ཟ་དགོས་འདུག་ལས་ཀ་ག་རེ་བྱེད་དགོས་འདུག་དེ་གས་ཚང་མ་རུ་ཁག་རང་གི་ནང་ལོགས་ལ་བྱེད་དགོས་རེད། འོ་འདི་གི་ད་ག་རེ་ཟེར་དགོས་རེད། འདི་རེད། ཞིང་པའི་ནང་ལོགས་ཡིན་ནའི་དེ་དེ་བཞིན་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཆུང་ཆུང་སྐབས་སུ་ང་ཚོའི་གྲོང་གསེབ་ལ་རུ་ཁག་རང་རེད། ལས་ཀ་བྱེད་དགོས་ཡིན་ནའི་ལས་ཀ་ཆ་ཚང་གཅིག་མཉམ་དུ་བྱས། ཞིང་ཁ་བཏབ་པ་ཡིན་ནའི་ཞིང་ཁ་ཚང་མ་མཉམ་དུ་བཏབ། དེའི་གི་ཐོན་སྐྱེད་དེ་ཨ་ནི་ལོ་གཅིག་གི་རྗེས་ལ་ཨ་ནི་ཁྱེད་རང་ལས་ཀ་ག་རེ་བྱས་པ་སྐར་མ་སྤྲད་ཀྱི་རེད་བ། དེའི་སྐར་མ་གཞིར་བཟུང་གི་ཁྱེད་རང་ལོ་དེའི་གི་ནང་ལོགས་ལས་ཀ་ག་རེ་བྱས་པ་གཞིར་བཟུང་གི་ཨ་ནི་ཁྱེད་རང་ལ་འབྲུ་རིགས་ཐོབ་ཐང་བྱེད་ར། དེ་བྱས་བྱས་ད་གང་ཅི་རུ་ཁག་གི་ལམ་ལུགས་དེ་དེ་འདྲའི་རིག་གནས་གསར་བརྗེ་གི་དེ་རེད། ད་དེའི་རུ་ཁག་ལམ་ལུགས་དེ་ཏེང་ཞའོ་ཕིང་གི་དབང་ཆ་ཟིན་རྗེས་སྤྱི་ལོ་1970་དུ་བ། 79་དུ་བ་ནས་ཨ་ནི་སྲིད་ཇུས་གུ་ཡངས་འོག་ལ་ད་80 81 82 83་དུ་བ་ནས་ཨ་ནི་གཞི་ནས་ད་འདི་ག་རེ་ཟེར་དགོས་རེད། རུ་ཁག་གི་ལམ་ལུགས་ཤིག་ཡོད་རེད་བ། ད་འདི་ཁོ་མིའུན་སིས་ཊེམ་འདི་མེད་པ་བཟོས་རྗེས་ཨ་ནི་གཞི་ནས་ད་ཅིག་ས་ཆ་དང་སེམས་ཅན་ཨ་ནི་སྔས་མ་གི་ད་ལྟ་འདི་གཞུང་བཞེས་བཏང་བའི་གི་སྒེར་གྱི་ད་ཅིག་ཁ་རྗེ་དབང་ཐང་ཟེར་དགོས་རེད། དེ་གས་ཚང་མ་ཨ་ནི་སྒེར་ལ་སྤྲད་གི་ལམ་ལུགས་འདི་མེད་པ་བཟོས་ཡོད་རེད་བ། ལགས། ད་ད་ལྟ་སྐུ་ཚབ་ད་ལྟ་རུ་ཁག་ད་ཐེངས་གསུམ་པ་འདི་བོད་ཀྱི་ས་ཁུལ་ཁག་ནང་ལོགས་ལ་ཡ་ད་དུ་ད་ལྟ་རྟོག་ཞིབ་གནང་ག་ཕེབས་པའི་སྐབས་སུ་ཡ། ས་ཆ་ཁ་ཤས་ལ་ཡ་ཅིག་མང་ཚོགས་ཀྱིས་ད་ཅིག་གོང་ས་མཆོག་གི་སྐུ་ཚབ་ཅིག་ཕེབས་ཡོད་རེད་དེ་འདྲ་གསུངས་བྱས་ད་ཅིག་ཧ་ལས་པའི་གི་ཆེ་མཐོང་དང་ངོས་འཛིན་ཐོག་ནས་ད་ཅིག་དགའ་བསུ་ཞུ་ཡས་ལ་དེ་འདྲ་བྱུང་ཤག་ཡང་ཁག་ཅིག་ནང་ལོགས་ལ་དཔེ་ཆ་བཞག་ན་ད་ལྟ་ནག་ཆུ་དང་ལྷ་ས་རེད། དེ་གའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་དགའ་བསུ་ཞུ་ཡས་ཕར་བཞག་བྱས་ཨ་ལེ་ངེད་ལ་རྣམ་འགྱུར་དེ་ངོ་ནག་པོ་སྟོན་ཡས་ལ་སོགས་པ་དང་དེ་འདྲས་ཀྱི་གནས་སྟངས་བྱུང་ཤག་ར། ད་དུང་ཅིག་རྒྱ་ནག་གཞུང་གིས་ཡང་ཅིག་དམ་དྲག་ཤུགས་ཆེན་པོ་བྱས་པའི་གི་གནས་སྟངས་བྱུང་ཤག་ད་ལྟ་དཔེ་ཆ་བཞག་ན་ད་ལྟ་སྐུ་ཚབ་ཐེངས་གསུམ་པ་འདིའི་དུས་ད་ལྟ་འབྲས་སྤུངས་ལ་ཡ་བསྐྱོད་པའི་སྐབས་སུ་ཡང་ལམ་ཁ་ནས་ཁོ་རང་ཚོ་མར་ཕྱིར་ལོག་གནང་དགོས་ཡས་ཀྱི་དེ་འདྲའི་གནས་སྟངས་བྱུང་ཤག་སོང་ཙང་ཨ་ནི་བུ་ཆུང་ལགས་ཀྱིས་འདི་ད་ཅིག་ད་ལྟ་འདི་ཁ་ཤས་ལ་ཡ་ཁོ་རང་ཚོ་ལ་དགའ་བསུ་ཞུ་ཡས་དང་ཁ་ཅིག་ལ་ཡ་ཅིག་རྣམ་འགྱུར་སྡུག་ཅག་སྟོན་ཡས་འདི་གས་ཅིག་ཧེ་བག་དེ་འདྲའི་ཤོར་དགོས་ཡས་ཅིག་གནས་སྟངས་འདྲ་ཞིག་ག་རེ་རེད་དགོངས་ཀྱི་འདུག་དེ་ད་ངའི་བསམ་པ་ག་རེ་ཟེར་དེ་ཁོ་རང་ཚོའི་ལོ་རྒྱུས་ད་བོད་ནང་ལོགས་ལ་གཟིགས་སྐོར་སྐུ་ཚབ་གཟིགས་སྐོར་ཕེབས་མཁན་ཚང་མས་ཀྱི་ག་རེ་ཟེར་དགོས་རེད། དེ་གཅིག་མཚུངས་འདྲ་བོ་ཞིག་རེད་བ། ས་ཆ་ག་པར་ཕེབས་པ་ཡིན་ནའི་ཨ་ནི་འདི་གོ་སྒྲིག་ཚང་མ་རྒྱ་ནག་གཞུང་གིས་གནང་གི་ཡོད་རེད། འདིའི་ནང་ལོགས་ལ་ཨ་ནི་ལྷག་པར་དུ་ཁོ་རང་ཚོ་ཁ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 ་ད་བོད་པའི་འགོ་ཁྲིད་དང་ཨ་ནི་ས་གནས་མི་ཐུག་པ་ག་དུས་ཐུག་པ་ཡིན་པ་ཡིན་ནའི་ཨ་ནི་དེ་ཞེད་སྣང་དངངས་སྐྲག་དང་ཨ་ནི་ཁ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 ་དེ་འདྲའི་ཨ་ནི་ཐུག་འཕྲད་མ་གཏོགས་ཅིག་གི་མངོན་གསལ་དོད་པོ་ཐུག་ཡས་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་གྱི་ཐུག་འཕྲད་ཞུ་མཁན་གྱི་ས་གནས་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ཨ་ནི་ད་ང་ཚོ་དཔེ་ཞེད་སྣང་ཡོད་རེད། ང་ཚོ་ལ་སྔོན་མ་ནས་ཁོ་ར་སྡིགས་ར་བསྐུལ་ཚར་ཡོད་རེད། ཨ་ནི་ཁོང་ཚོ་རྒྱ་གར་ནས་སྐུ་ཚབ་དེ་འདྲ་སླེབས་ཀྱི་ཡོད་རེད། སྐུ་ཚབ་སླེབས་དུས་ཙ་ནས་ཨ་ནི་དགའ་བསུ་ཞུ་ཡ་ལ་སོགས་པ་ཁ་བཏགས་འཐེན་ཡ་ལ་སོགས་པ་དེ་འདྲ་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། དེ་འདྲས་ཀྱི་ག་རེ་ཟེར་དགོས་རེད་ད། དང་པོ་ནས་ཁོ་ར་བཀའ་རྒྱ་བཏང་ཚར་ཡོད་རེད་བ། ད་འདི་ཟེར་དུས་ཙ་ནས་ས་ཆ་འགའ་ཤས་ལ་ཕལ་ཆེར་དེ་འདྲས་མེད་འགྲོ་བསམ་གྱི་འདུག་ཡང་གུང་ཁྲན་ཏང་ལ་དགའ་མོས་བྱེད་མཁན་གྱི་ཡང་ས་གནས་འགའ་ཤས་དེ་འདྲ་ཡོད་རེད་བ། དེ་ད་གཅིག་རེད། གཉིས་པ་དེ་ཡང་ས་གནས་འགའ་ཤས་ལ་ཡང་པད་ཁོ་ར་སྡིགས་ར་བསྐུལ་བྱས་ད་རྩ་བ་ཉིད་ནས་དེ་འདྲ་བྱེད་ཆོག་མ་དེ་འདྲས་ཀྱི་ཕལ་ཆེར་ག་རེ་ཟེར་ཤུགས་རྐྱེན་འོག་ལ་ཕྱིན་མེད་འགྲོ། དེ་འདྲས་ད་ལྟ་ཁོ་རང་གི་དེ་ནང་ལ་ཡོད་རེད། ཡང་ག་རེ་ཟེར་དགོས་རེད་དེ། ཕལ་ཆེར་ཨ་མ་ལགས་དེའི་ནང་ལོགས་ལ་དེ་འདྲའི་སྒྲུང་གཅིག་གཉིས་ཤིག་ཡོད་བསམ། ས་ཆ་འགའ་ཤས་ལ་ཨ་ནི་ག་རེ་ཟེར་དགོས་རེད་ཅིག་རྣམ་འགྱུར་ངན་པ་བསྟན་ཡ་ལ་སོགས་པ། ད་ལྟ་འདི་རེད་འདུག་བསམ་སོང་བུ་ཆུང་ལགས། ད་ལྟ་ཕལ་ཆེར་ཁོང་ཚོ་རྨ་ལྷོ་ནས་མདོ་སྨད་ད་ལྟ་ཨ་མདོ་སྨད་ཕྱོགས་ལ་ཡ་ཁོ་རང་ཚོ་ཕྱིན་པའི་སྐབས་སུ་ཡང་ད་ལྟ་བྲག་མོ་ཞུ་སའི་ས་ཆ་ཞིག་ཡོད་ས་རེད། དེ་ལ་ཡ་ཕལ་ཆེར་ཁོ་རང་ཚོ་འབྱོར་དུས་མི་མང་ཚོས་ཀྱིས་ཅིག་དགའ་བསུ་ཞུ་ཡ་དང་ཕར་བཞག་ནས་ཅིག་རྣམ་འགྱུར་སྡུག་ཅག་སྟོན་ཡ་དང་། རྗེས་ལ་ཁོང་ཚོས་རྩད་གཅོད་གནང་བའི་སྐབས་སུ་ཡ་ཉི་མ་གཅིག་ཁོང་ཚོ་མ་སླེབས་པའི་ཉི་མ་གཅིག་སྔོན་ལ་ཡ་རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱས་རྗེས་རྒྱ་གར་ནས་སྐུ་ཚབ་ཕེབས་ཀྱི་ཡོད་ཟེར་བ་སླེབས་ཡོད་རེད། དེ་གས་ལ་ཁྱེད་རང་ཚོ་སྐད་ཆ་བཤད་ཆོག་གི་མེད། ཁོང་ཚོས་ཀྱི་ཕྱག་རྟགས་ག་རེ་སྤྲད་པ་ཡིན་ན་ལེན་ཆོག་གི་མེད། དེ་འདྲས་ཅིག་བཙན་བཀའ་བཏང་བ་བྱུང་ཡོད་ས་རེད་བ། ལའོ། ཕལ་ཆེར་དེ་ནི་ཏན་ཏན་བྱུང་ཡོད་ཀྱི། ལའོ་ལའོ། ལགས་ལགས་སེ། འདི་ནི་ང་བུ་ཆུང་ལ་འདི་ཞུ་ཡ། ད་ལྟ་ཁོ་རང་ཚོ་ད་ལྟ་སྐུ་ཚབ་ཐེངས་གསུམ་པ་འདི་གས་ད་ལྟ་གཙུག་ལག་ཁང་ལ་ཡ་མཆོད་མཇལ་ཅིག་ཕེབས་པའི་སྐབས་སུ་ཡ་སྐབས་དེ་དུས་ཅིག་མི་མང་ཕོན་ཆེན་པོ་ཅིག་འདུ་འཛོམས་བྱུང་བའི་སྐབས་ལ་ཡ་ཨ་ནི་ཡ་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་གོང་ས་མཆོག་གི་འཚམས་འདྲི་ཞུ་ཡས་དང་ད་ག་ནང་བཞིན་ཨ་ནི་རྣམ་པ་ཚོ་ད་ལྟ་བོད་ལ་ཡོད་པའི་གི་བོད་ཕྲུག་ཚོའི་གི་ཤེས་ཡོན་དེ་ཧ་ལས་པའི་གལ་ཆེན་པོ་ཡིན་པ་སོང་ཙང་ཅིག་བོད་ནས་སློབ་ཕྲུག་ཚོ་ཆེད་མངགས་འདུག་ས་བཙན་བྱོལ་ལ་ཡ་སློབ་སྦྱོང་གནང་ག་བཏང་དགོས་ཀྱི་རེད། དེ་འདྲས་ཅིག་ལམ་སྟོན་འདྲ་བོ་ཅིག་ཕེབས་པ་འདྲ་རེད་བ། འདི་ཕེབས་པའི་མཇུག་ལ་ཡ་ད་ཅིག་མི་མང་པོ་ཅིག་ད་ལྟ་བཀའ་ཟུར་ཨ་མ་རྗེ་བཙུན་པད་མ་ལགས་ཀྱི་ཕྱག་འཇུས་ཅིག་བཤུམས་པའི་གི་གནས་སྟངས་དེ་འདྲ་བྱུང་ཤག་ད་བུ་ཆུང་ལགས་འདྲ་བོ་ན་བོད་ནས་འཚར་ལོངས་ཆགས་པ་བྱུང་དུས་བོད་ནས་ཚུར་ག་དུས་འདྲ་བོ་ཅིག་ཕེབས་ཡིན་ན་བཀའ་འདྲི་ཞུ་ཡ། འདི་དང་འབྲེལ་བའི་ཐོག་ནས་ཁྱེད་རང་སྒེར་ལ་ཡ་མྱོང་བ་འདྲ་བོ་ཞིག་ག་རེ་ཡོད་ན། ད་གིན་ངས་གོང་དུ་ཞུས་པ་ནང་བཞིན་ང་དེ་དུས་སྐུ་ཚབ་རིམ་པ་བོད་ལ་ཕེབས་དུས་ད་ང་ཚོ་དཔེ་ཆུང་ཆུང་རེད་བ། འདི་ག་རེ་ཟེར་དགོས་རེད། རྒན་པའི་གི་སྐད་ཆའི་ཞོར་ཞོར་ལ་དེ་འདྲའི་གོ་ཡ་མ་གཏོགས་དེ་འདྲའི་ཅིག་ག་རེ་ཟེར་དགོས་རེད་ད། གནད་དོན་ཇི་མ་ཇི་བཞིན་ངས་ཞེ་དྲག་ཤེས་ཀྱི་མེད། དེ་དུས་ཆུང་ཆུང་རེད་བ། དེ་ཡིན་ནའི་ང་རྒྱ་གར་ལ་ཡོང་དུས་ཙ་ནི་བཏང་ཡས་ཀྱི་དམིགས་ཡུལ་དང་དེ་འདྲའི་ག་གེ་ཧ་གོ་མེད། ང་ཚོ་ག་རེ་ཟེར་དགོས་རེད། དེ་གྲོང་གསེབ་ནང་ལོགས་ནས་དགུན་ཁ་ཅིག་ཨ་ནི་དེ་འདྲའི་བྱས་རྗེས་ཨ་ནི་ད་ང་ཚོ་འགྲོ་དགོས་རེད་བྱས་དེ་འདྲའི་གསུངས་འདུག་བ། ཨ་ནི་ང་དེ་ནས་དེ་དུས་པཱ་ལགས་མཉམ་དུ་སླེབས་པ་རེད། ཁོང་ཚོ་ཕལ་ཆེར་མི་རྒན་པ་ཁ་ཤས་ཤིག་ཁ་མཐུན་བྱས་ཡོད་པ་འདྲ་འདུག་བ། ཁོ་རང་ཚོ་ད་ཅིག་གྲོང་གསེབ་ཁ་ཤས་ཅིག་ནས་ཨ་ནི་ཕ་ནས་མི་ཁ་ཤས་ཤིག་དང་དེ་ནས་མི་ཁ་ཤས་ཤིག་ཚང་མ་ག་ལེ་ག་ལེ་ག་ལེ་སོ་སོ་ཁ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 ་ཡོང་། ཨ་ནི་བལ་ཡུལ་དང་བོད་ཀྱི་ས་མཚམས་འགྲམ་ལ་ཐུག་ཡ་ཞིག་བྱས། འོ་དེ་འདྲས་བྱས་བྱས་ཨ་ནི་འདུག་སེ་སླེབས་པ་རེད། ང་སླེབས་དུས་ཕལ་ཆེར་82་83མེད་འགྲོ། 82་83ཕྱིན་ཡིན་གྱི་རེད་ཕལ་ཆེར་ནའོ། ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ད་དེ་འདྲས་གསུང་བའི་སྐབས་སུ་ཡ་ད་ད་ལྟ་སྐབས་དེ་དུས་ཀྱི་ད་ཅིག་ཁོར་ཡུག་ཞུ་དགོས་རེད་བ། ཁོ་རང་ཚོ་གིས་ད་དེ་འདྲས་ཅིག་གསུང་བའི་སྐབས་སུ་མང་ཚོགས་ཀྱིས་འདི་ག་ལ་ཡ་ཅིག་རྣམ་འགྱུར་མ་སོང་ན་ཅིག་ག་རེ་འདྲ་བོ་ཅིག་བྱུང་ཡོད་ན། ད་ལྟ་འདི་ཉིན་ཐོ་འདི་གཞིར་བཟུང་བྱས་པ་ཡིན་ན། ད་དེ་ད་ལྟ་འདི་ནང་ལོགས་ལ་གསལ་བོ་རེད། ད་ལྟ་ལྷག་པར་དུ་ཨ་མ་ལགས་ཀྱི་དེབ་དེ་ནང་ལོགས་ལ་དཔེ་མ་སྲིད་པ་གསལ་བོ་བཀོད་གནང་ཡོད་རེད། ལྷ་ས་ལ་ཁོ་རང་ཚོ་བཞུགས་བཞུགས་བར་ལ་གཙུག་ལག་ཁང་ལ་ཕེབས་དུས་ཙམ་མ་ཡིན་པ་ཁོ་རང་ཚོ་བཞུགས་སའི་ས་ཆ་ཞིག་ཡོད་རེད་བ། དེ་ནང་ལོགས་ལ་ད་ཟ་ཁང་གི་ཁང་པ་ཞིག་ཡོད་རེད་བ། དེའི་ནང་ལོགས་ཞོགས་ཀའི་ཆུ་ཚོད་3པ་ནས་བྱས་བྱས་ཨ་ནི་མི་ཕེབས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 ་ཅིག་གང་ཅི་ལྷ་ས་ལ་བཞུགས་བཞུགས་བར་ལ་ལྷ་སའི་ནང་ལོགས་ལ་ལྷ་ས་དང་ཨ་ནི་ལྷ་སའི་འཁོར་ལ་ཡོད་པའི་གི་བོད་པ་སྟོང་ཕྲག་30ལྷག་དེ་འདྲ་མཇལ་འཕྲད་གནང་ཡིན་དེ་འདྲས་གསུང་གི་འདུག་དེ་ཟེར་དུས་ཙམ་ནས་ད་ཅིག་ག་རེ་ཟེར་དགོས་རེད་ད། བོད་ནང་ལོགས་ལ་ཡོད་པའི་བོད་མི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། གོང་ས་མཆོག་གི་སྐུ་ཚབ་དང་ལྷག་པར་དུ་ཨ་ནི་ཁོ་རང་ཚོ་ལ་སྣེ་ལེན་དང་ཨ་ནི་ཁོ་རང་ཚོ་གི་གནས་ཚུལ་ཧ་གོ་ཡས་ག་རེ་ཟེར་དགོས་རེད་ད། འདུན་པ་དེ་དཔེ་མ་སྲིད་པ་གསལ་པོ་རེད་བ་ལགས། ལགས་སེ། ད་ལྟ་ད་ཅིག་འདིའི་མཇུག་ལ་ཡང་འདི་པར་དེ་ལ་ཡང་ཉིན་ཐོ་འདི་ནང་འདི་འདྲ་ཞིག་བཀོད་དེ་ཤག་ཁོ་རང་ཚོ་ད་ད་ལྟ་ཟླ་བ་3རིང་ག་གཟིགས་སྐོར་གནང་བའི་ཁྲོད་ལ་ཡང་སྐུ་ཚབ་ད་ལྟ་ཐེངས་གསུམ་པ་འདིའི་ངོས་ནས་སྐབས་དེ་དུས་ད་ལྟ་པཎ་ཆེན་རིན་པོ་ཆེ་གཙོས་པའི་གི་འབའ་བ་ཕུན་ཚོགས་དབང་རྒྱལ་ལགས་དང་ད་ག་ནང་བཞིན་ཡང་གུང་ཐང་རིན་པོ་ཆེ་ལ་སོགས་པའི་གི་ཡང་བོད་པའི་གི་དཔོན་རིགས་ཁག་ཅིག་ཏུ་ཁོ་རང་ཚོ་མཇལ་འཕྲད་བྱུང་ཤག་འདིའི་སྐབས་སུ་ཡང་ཅིག་བཀའ་མོལ་གྱི་ནང་དོན་ཞུ་དགོས་རེད་བ། འདིའི་སྒང་ལ་ཡང་བུ་ཆུང་ལགས་ཅིག་ག་རེ་རེ་གཟིགས་རྟོག་བྱུང་སོང་བཀའ་འདྲི་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་ཁོ་རང་སྐུ་ཚབ་ཐེངས་གསུམ་པ་འདི་གི་ད་ལྟ་དཔོན་རིགས་ཚོ་མཇལ་འཕྲད་གནང་བ་དེ་གས་ཕལ་ཆེར་ཅིག་བོད་ནང་ད་ལྟ་བཙོན་ཁང་ནང་ལོགས་ལ་ཡ་དཀའ་སྡུག་མང་པོ་མྱངས་མྱོང་མཁན་ཤ་སྟག་འདྲ་བོ་ཆགས་བསྡད་ཀྱི་འདུག་རེད་རེད། འདི་ག་རེ་ཟེར་དགོས་རེད། འདི་བཀའ་མོལ་འདི་ད་འབའ་བ་ཕུན་ཚོགས་དབང་རྒྱལ་རེད། པཎ་ཆེན་རིན་པོ་ཆེ་རེད། ཨ་ནི་འཇམ་དབྱངས་བཞད་པ་རིན་པོ་ཆེ་རེད། ཁོ་རང་ཚོ་ཕལ་ཆེར་མི་སྣ་འདི་གས་འདི་སྐུ་ཚབ་ཐེངས་རིམ་པ་ཚང་མས་ཀྱི་ཕལ་ཆེར་མཇལ་འཕྲད་གནང་ཡིན་འགྲོ། ཡིན་ནའི་འདི་ཁོ་རང་ཚོ་དབང་འདུས་ལ་ཁོ་རང་ཚོ་ཕེབས་དུས་ཙམ་ནས་སྤྱིར་བཏང་ག་རེ་ཟེར་འདི་ཁོ་རང་ཚོའི་དམིགས་ཡུལ་ཁོ་རང་བོད་ནང་གི་ཤེས་ཡོན་གྱི་གནས་བབ་འདི་རྟོག་ཞིབ་ཆེད་དུ་ཕེབས་པ་ཡིན་པ་སོང་ཙང་ཨ་ནི་བཀའ་མོལ་འདི་དེའི་གི་བརྒྱུད་རིམ་བཟོ་འདྲ་ཅིག་རེད། དེ་ནས་གསལ་ཤོས་ཅིག་ངས་འདི་དྲན་གྱི་འདུག་འཇམ་དབྱངས་བཞད་པ་རིན་པོ་ཆེ་གིས་ཁོ་རང་ཚོ་ལ་བཀའ་སློབ་དེ་འདྲ་ཞིག་གནང་ཤག་ཨ་ནི་ད་ལྟའི་དེའི་སྐབས་ཀྱི་བོད་ཀྱི་སློབ་གྲྭའི་ནང་ལོགས་ཀྱི་བོད་ཡིག་གི་གནས་བབ་དེ་དཔེ་མ་སྲིད་པ་སྐྱོ་བོ་ཡོད། དེ་ཡོད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཨ་ནི་བོད་ཡིག་བསླབ་མཁན་དེ་ཨ་ནི་རྒྱ་ནག་ནས་ཡོང་བའི་རྒྱ་མི་གིས་བོད་པའི་སྤུ་གུ་ལ་བོད་ཡིག་བསླབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཨ་ནི་བོད་པའི་གི་རིག་གཞུང་གི་རྒྱབ་ལྗོངས་མེད་པ་ཙམ་མ་ཡིན་པ་ཨ་ནི་གཅིག་གི་སྐད་ཀྱི་སྒྲ་དང་ཨ་ནི་སྐད་ཡིག་གི་འགྲོ་སྟངས་དེ་གའི་ཚང་མ་ཨ་ནི་ག་རེ་ཟེར་དགོས་རེད། ཁུངས་དག་པོ་ཁྱོན་ནས་ཡོད་མ་རེད། དེ་འདྲའི་གི་ག་རེ་ཟེར་དགོས་རེད། ཅིག་བཀའ་མོལ་ཞིག་གནང་ཡོད། དེ་ངའི་སེམས་ལ་དཔེ་ཡག་པོ་དྲན་གྱི་འདུག་ལགས། ལགས་སེ། ད་ད་ལྟ་ཁོ་རང་ཚོ་ད་ལྟ་སྐུ་ཚབ་རུ་ཁག་ཐེངས་གསུམ་པ་འདི་ད་དུས་ཕ་གིར་བཞུགས་པའི་རིང་ག་ལ་ཡ་སྐབས་དེ་དུས་ཡང་སྐུ་མདུན་འཁྲུངས་སྐར་ འཁེལ་བའི་དུས་ཚོད་ཆགས་བསྡད་ཀྱི་འདུག་ར་བ། བདུན་པའི་ཚེས་6་ལ་ཡིན་པ་ཡིན་ན་ཁོ་རང་ཚོ་ཡང་སྐུ་མདུན་འཁྲུངས་སའི་གི་ད་ལྟ་ས་ཆ་ད་ལྟ་སྟག་འཚེར་ལ་ཡ་ཕེབས་པ་དང་ཕ་གི་ལ་ཡ་ཁོ་རང་ཚོ་བསང་གསོལ་བཏང་བྱས་སྐུ་མདུན་འཁྲུངས་སྐར་བཏང་བ་མ་ཟད། ཨ་ནི་མགོན་པོ་གང་ད་ལྟ་གོང་ས་མཆོག་གི་ཡང་སྐུ་མཆེད་ཅིག་གི་ནང་ལ་ཡ་ཉིན་གུང་ཞལ་ལག་མཆོད་པ་དེ་འདྲ་བྱུང་ཤག་འདི་སྒང་ལ་ཡ་ཅིག་ཕུལ་གནང་ཅིག་སོང་། ལགས། འདི་གོང་ས་མཆོག་གི་སྐུའི་འཁྲུངས་སྐར་དེ་ཕལ་ཆེར་བཏང་བ་དེ་སྐུ་ཚབ་ལྔ་པའི་སྐབས་སུ་ཡང་བཏང་གནང་ཡོད་རེད། ཕལ་ཆེར། བཞི་པ། བཞི་པ། ལགས། ད་ལྟ་ག་རེ་ཟེར་དེ་བསམ་འཕེལ་ལགས་དང་ཐུབ་བསྟན་བསམ་འཕེལ་ལགས་དང་ཁོ་རང་ཚོ་ཕེབས་དུས་འདི་ག་རེ་ཟེར་ར་འདི་ཕལ་ཆེར་འདི་ཡིན་པ་འདྲ། དུས་ཚོད་འདི་དེ་འདྲ་འདྲ་ཞིག་འཁེལ་གྱི་འདུག་བ། གང་ལ་བོད་ནང་ལོགས་ལ་ད་དེ་ནམ་དུས་ཡག་ཤོས་དེ་སྤྱི་ཟླ་ལྔ་པ་དྲུག་པ་བདུན་པ་བརྒྱད་པ་རེད་བ། དེ་ནས་ཨ་ནི་སྐུ་ཚབ་ཕེབས་དུས་དེའི་ཕེབས་དུས་ཙ་ནས་ཨ་ནི་ཕ་གི་ལ་ད་གོང་ས་མཆོག་གི་ག་རེ་ཟེར་དེ་འཁྲུངས་སྐར་དེ་བཏང་བཏང་བ་འདྲ་བོ་ཞིག་རེད། ཕལ་ཆེར་སྐུ་ཚབ་ཕེབས་རིང་ཤིན་ཏུ་གལ་སྲིད་དུས་ཚོད་དེ་འཁེལ་བ་འཁེལ་དུས་ཨ་ནི་ཕལ་ཆེར་སྲུང་བརྩི་ཞུ་གི་ཡོད་པ་འདྲ་ལགས། ལགས་སེ། ད་ལྟ་ཐུབ་བསྟན་བསམ་འཕེལ་ལགས་ཀྱིས་ད་ལྟ་སྐབས་སུ་ཕེབས་པའི་སྐབས་སུ་ཡིན་པ་ཡིན་ནའི་རེད། ད་ལྟའི་གི་ཉིན་ཐོ་འདིའི་ནང་ལོགས་ཡིན་པ་ཡིན་ནའི་གཉིས་ཀའི་གི་གཅིག་མཚུངས་འདི་ད་ཅིག་སྐྱབས་མགོན་རིན་པོ་ཆེ་འཁྲུངས་སའི་གི་ས་ཆ་ཞུ་རོགས། ད་སྟག་འཚེར་འདྲ་བོ་བྱས་ན་གནས་སྟངས་འདི་ཧ་ལས་པའི་གི་ཅིག་སེམས་སྐྱོ་བོ་ཅིག་ཡོད་པ་དེ་འདྲ་ཞིག་བཀོད་ཤག་དེ་སྒང་ལ་ཅིག་ལགས་འོང་། དེ་དེ་འདྲ་གསུངས་དང་ཁོ་རང་ཚོ་ག་རེ་ཟེར་དགོས་རེད། དེ་སྟག་འཚེར་ལ་ཕེབས་དུས་ཙང་ནས་ཨ་ནི་ཕ་གི་ལ་ད་ག་རེ་ཟེར་དགོས་རེད། སྐུ་མཆེད་དེ་གའི་ཚང་མ་ཁ་འཐོར། ཨ་ནི་རིག་གནས་གསར་བརྗེ་སྐབས་སུ་ལྷག་པར་དུ་གོང་ས་མཆོག་གི་སྐུའི་གི་ད་ཅིག་འཁྲུངས་སའི་གི་ཤག་དང་ཨ་ནི་དེ་གའི་ཆ་ཚང་ལོ་དེ་མེད་ན་བ་ཚང་བཟོ་ཡ་ལ་སོགས་པ་དེ་མེད་ན་ཨ་ནི་འབྲུ་དང་དེ་འདྲ་བཅུག་སའི་འབྲུ་ཁང་དེ་མེད་ན་དེ་འདྲས་བྱས་བྱས་ཨ་ནི་གང་ཟེར་དགོས་རེད། ད་མདོར་བསྡུས་ན་ཨ་ནི་ད་ཁང་པ་ཁོ་རང་ཨ་ནི་ལྟ་སོ་དེ་སོ་བཅས་མེད་པ་དེ་འདྲས་བྱས། ལྷག་པར་དུ་སྐུ་མཆེད་ཡོད་པ་དེ་གས་ཨ་ནི་ཅིག་བོད་སྐད་མ་མཁྱེན་མཁན་ཨ་ནི་ག་རེ་ཟེར་དགོས་རེད། ད་བྱེད་སྟངས་བྱེད་ལུགས་གནང་སྟངས་གནང་ལུགས་དེ་གས་ཚང་མ་ཨ་ནི་ཧ་ལམ་ད་ཅིག་ག་རེ་ཟེར་དགོས་རེད། རྒྱ་མི་རང་གི་ཤན་ཤུགས་ཆེན་པོ་ཞུགས་པ་དེ་འདྲས་ཚང་མས་ཀྱི་གཅིག་མཚུངས་འདྲ་བོ་ཟེར་ཐུབ་པ་ནང་། ལགས་སེ། ལགས་སེ། ང་མཐའ་མ་དེ་ལ་ཡ་ད་བུ་ཆུང་ལགས་འདི་ཅིག་བཀའ་འདྲི་ཞུ་ཡིན། ད་རྩ་བའི་ད་ལྟ་སྐུ་ཚབ་ཐེངས་གསུམ་པ་ཕེབས་མཁན་འདི་ནང་ལོགས་ནས་ད་ལྟ་དབང་འདུས་ལགས་མཚོན་པ་ཡིན་ན་ཁོ་རང་གི་རྩ་བའི་ད་སྐབས་འདིའི་གི་གཟིགས་ཞིབ་དང་འབྲེལ་བའི་གི་ད་གནས་ཚུལ་ག་རེ་མཁྱེན་རྟོགས་བྱུང་བ་དེ་ཁོ་རང་གི་འདུག་སེ་ཉིན་དེབ་ནང་ལོགས་ལ་བསྐྱོན་གནང་ཡོད་རེད། ད་ད་ལྟ་འདི་བུ་ཆུང་ལགས་ཀྱིས་མར་དབྱིན་ཡུལ་ནང་བསྒྱུར་བྱས་ད་འདི་མང་ཚོགས་མང་པོ་གིས་ད་འདི་སྙོབ་ཐུབ་པའི་གི་གནས་སྟངས་ཆགས་ཡོད་རེད། འདི་ནང་བཞིན་གྱི་ཡང་ཅིག་སྐབས་དེ་དུས་ད་ལྟ་སྐུ་ཚབ་ཐེངས་གསུམ་པ་འདི་ནང་ལོགས་ཕེབས་མཁན་ད་ཅིག་གཙོ་བོ་སྣེ་ཁྲིད་མཁན་དེ་ད་ལྟ་བཀའ་ཟུར་ཨ་མ་རྗེ་བཙུན་པད་མ་ལགས་ཆགས་པ་རེད། ཁོ་རང་གཙོས་པའི་གི་ཡང་ཚོགས་མི་གཞན་པའི་གི་ད་ལྟ་གཟིགས་ཞིབ་འདི་དང་འབྲེལ་བའི་སྒང་ལ་ཡང་ཅིག་གནས་ཚུལ་བཀོད་པ་དེ་འདྲའི་ཡང་བུ་ཆུང་ལགས་ཀྱིས་དོ་སྣང་བྱུང་ཟེར་བཀའ་འདྲི་ཞུ་ཡིན། ད་ངའི་དྲན་པ་ལ་ཡ་སྔོན་མ་ད་ལྟ་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས་ཡང་བརྙན་འཕྲིན་གཅིག་ནང་ལོགས་ལ་ཡ་སྐབས་དེ་དུས་བོད་ནང་ལོགས་ཀྱི་ཤེས་ཡོན་གནས་བབ་དེ་ཧ་ལས་པའི་སྐྱོ་བོ་ཡོད་པའི་སྒང་ལ་ཡ་ཅིག་བཀའ་མོལ་གསུང་སྐབས་ལ་ཁོ་རང་དཔེ་མི་སྲིད་ད་བཤུམས་པའི་གི་དེ་འདྲས་ཅིག་བརྙན་པར་ཅིག་ངེད་ཀྱི་དྲན་པ་འདྲ་ཞིག་འདུག་ར། ཡང་བུ་ཆུང་ལགས་ཀྱིས་འདི་དང་འདྲ་བའི་གི་གཞན་པ་དེ་འདྲས་ཡང་ཅིག་མཁྱེན་རྟོགས་བྱུང་ཡོད་ན། ལགས་རེད། ག་རེ་ཟེར་དེ་བོད་ནང་ལོགས་ལ་སྐུ་ཚབ་79་ནས་བྱས་བྱས་སྐུ་ཚབ་ཐེངས་བཞི་ཕེབས་པ་རེད་བ། བཞི་ཕེབས་པའི་ནང་ལོགས་ནས་ད་ལྟ་དེ་སྐུ་ཚབ་དང་པོའི་གི་ནང་ལོགས་ལ་ཕེབས་པའི་བཀའ་བློན་ཁྲི་ཟུར་ཞུ་ཆེན་ཐུབ་བསྟན་རྣམ་རྒྱལ་ལགས་ཁོ་རང་གི་སྐུ་ཚེའི་ལོ་རྒྱུས་པོད་21་ཡོད་རེད། དེའི་ནང་ལོགས་ལ་པོད་ཕལ་ཆེར་དགུ་པ་10་པ་ཡིན་པ་ཡོད། དེའི་ནང་ལོགས་ལ་བོད་ནང་ལོགས་ལ་ཕེབས་པའི་གི་གནད་དོན་ཞིབ་ཅིང་ཕྲ་བ་བྲིས་གནང་ཡོད་རེད། གཅིག་དེ་རེད། གཉིས་པ་དེ་ད་ལྟ་དེ་དབང་འདུས་ལགས་དང་ལྷན་དུ་ཕེབས་མཁན་དེ་གི་སྐུ་ཚབ་དེ་གི་དབུ་ཁྲིད་རྗེ་བཙུན་པད་མ་ལགས་མཆོག་ཁོ་རང་གི་ད་ལྟ་ཕྱག་དེབ་Tibet My Story དེའི་ནང་ལོགས་ལ་ལེའུ་ཁ་ཤས་ཤིག་ཡོད་རེད། གཟིགས་སྐོར་དེ་ད་ག་རང་གི་མྱོང་ཚོར་ག་རེ་བྱུང་ཡོད་པ་དང་གནས་བབ་དེའི་སྐོར་ལ་ཡང་ཕ་གི་ཞིབ་ཅིང་ཕྲ་བ་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ལོ་1984་ལོ་ལ་ད་བོད་ས་ཤོར་རྗེས་ཨ་ནི་ལོ་25་གི་དུས་དྲན་དེ་གི་ཆེད་དུ་ཡང་དྲིལ་བསྒྲགས་ལས་ཁུངས་ནས་ཕྱག་དེབ་ཅིག་བཏོན་ཡོད་རེད། Tibet1984་ཟེར་ཞིག་དེའི་ནང་ལོགས་ལ་ཡང་ཨ་མ་རྗེ་བཙུན་པད་མ་ལགས་རྩོམ་རིང་པོ་ཅིག་བྲིས་གནང་ཡོད་རེད། ད་ག་ནང་བཞིན་གཟིགས་སྐོར་འདི་དང་འབྲེལ་བའི་གཅིག་དེ་རེད། ཨ་ནི་གཞན་པ་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་སྐུ་ཚབ་མཐའ་མ་ད་ལྟ་ཕེབས་ཡོད་རེད། ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཁོ་རང་གིས་དབུ་ཁྲིད་པའི་འོག་ལ་དེའི་ཚོགས་མི་སྔོན་མ་དྲིལ་བསྒྲགས་དྲུང་ཟུར་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་མཆོག་ནས་ཁོ་རང་གིས་ཡང་དེབ་ཅིག་བྲིས་གནང་ཡོད་རེད། འདི་གི་དེབ་འདི་ད་ད་ལྟའི་ཆ་ལ་གཞུང་འབྲེལ་གྱི་ག་རེ་ཟེར་དགོས་རེད། འདི་ཡིག་ཆ་ད་འདི་གས་ང་རང་ཚོ་མཇལ་ཡས་ཡོད་མ་རེད། ད་ལྟ་འདི་གས་ཚང་མ་གསང་བ་རེད་བ་ལ། འདི་མ་ཡིན་པ་གི་ད་འདི་ག་རེ་ཟེར་དགོས་རེད། ད་ང་རང་ཚོ་མངོན་གསལ་དོད་པོ་ལ་ཉིན་དེབ་ཇི་མ་ཇི་བཞིན་ཉིན་དེབ་ཉི་མ་ཉི་མ་ཉི་མའི་གི་བྱེད་སྒོ་རྣམ་གསུམ་དེ་ཕལ་ཆེར་ཁ་གསལ་ཤོས་དེ་དབང་འདུས་ལགས་ཀྱི་ཉིན་དེབ་དེ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ཨ་ཏི་ཤ་གི་དེབ་དེ་ནང་ལོགས་ལ་ཉི་མ་ཉི་མའི་བྱེད་སྒོ་རྣམ་གསུམ་དེ་གའི་ཁ་གསལ་པོ་བྲིས་གནང་ཡོད་རེད། འདི་དང་ཨ་ནི་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ལགས་དང་ཨ་མ་ལགས་འདི་བཞི་དེ་མ་གཏོགས་ཕལ་ཆེར་གཞན་པ་ཚོས་ད་ཚོགས་མི་རྣམ་པ་ཚོ་དངོས་གནས་བྱས་ན་ད་སྐུ་ཚབ་ཐེངས་གཉིས་པ་ཕེབས་མཁན་གྱི་ཁོ་རང་ཚོ་ཚོགས་མི་ད་ལྟ་ཚང་མ་འཚོ་བཞུགས་ཡོད་རེད་བ། དགུང་ལོ་དེ་གམ་ཙམ་བགྲེས་པོ་མ་རེད་བ། ཡིན་ནའི་ད་ཁོ་རང་ཚོའི་སྐུ་ཚབ་ཐེངས་གཉིས་པའི་གི་ཚོགས་མི་ཁོངས་ནས་ད་ལྟ་བར་དུ་ལོ་རྒྱུས་བྲིས་མཁན་ད་ལྟ་ཕལ་ཆེར་བྱུང་ཡོད་མ་རེད། འདི་ག་རེ་ཟེར་དགོས་རེད། ད་འདི་དེ་འདྲ་ཡོང་གི་ཡོད་པའི་རེ་བ་ཡོད། གང་ལ་འདི་གས་འདི་ངས་གོང་དུ་ཞུས་པ་ནང་བཞིན་གྱི་ འདས་པའི་ལོ་60འི་ནང་གི་བརྒྱུད་རིམ་ནང་ལོགས་ལ་ད་ལྟ་འདི་གི་བོད་ནང་ལ་ཕེབས་ཡས་འདི་ད་དཔེ་མ་སྲིད་པ་གལ་ཆེན་པོ་རེད་བ། འདི་གི་ལོ་རྒྱུས་འདི་ད་ལྟ་སོ་སོ་སྐུ་ཚེ་གསོན་པོ་ཡིན་དུས་ཙང་ནས་བྲིས་མ་ཐུབ་པ་ཡིན་ན། ཨ་ནི་འདས་གྲོངས་ཕྱིན་ན་འདི་གའི་ད་ལོ་རྒྱུས་ཀྱི་ཆ་ཤས་ནས་དཔེ་ཁོ་རང་ནག་བསུབ་ཐེབས་པའི་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་འདི་ག་ཟེར་བ་རེད། ད་འདི་སྐུ་ཚབ་བོད་ལ་སྐུ་ཚབ་ཐེངས་རིམ་པ་ཕེབས་པའི་གི་ཚོགས་མི་ད་ལྟ་བཞུགས་ཡོད་ན། ཨ་ནི་ད་འདི་ག་ཟེར་བ་རེད། ད་འདིའི་ལོ་རྒྱུས་ཀྱི་སྟོང་ཆ་ཁ་སྐོང་ཡའི་ཆེད་དུ་བྲིས་དགོས་པ་དང་། ཨ་ནི་ག་ཟེར་བ་རེད། ད་གལ་སྲིད་སྔས་མ་ནས་བྲིས་གནང་བའི་ཨ་ནི་ཉིན་དེབ་དེ་འདྲ་ཡོད་པ་ཡིན་ན། ད་དེ་གའི་དེ་མར་བཏོན་ན་ཨ་ནི་ད་ལོ་རྒྱུས་ལ་དཔེ་ཧ་ལམ་མ་སོང་ན་འདི་ག་ཟེར་དགོས་རེད། ད་ཕན་ཐོགས་ཆེན་པོ་ཡོང་ཡ་རེད་ལགས། ལགས། འདི་དང་འབྲེལ་ནས་ང་གཅིག་འདི་བུ་ཆུང་ལགས་འདི་བཀའ་འདྲི་ཞུ་བྱུང་། ད་བུ་ཆུང་ལགས་ཀྱིས་ད་ལྟ་དབང་འདུས་ལགས་ཀྱི་ཉིན་དེབ་འདི་མར་ད་དབྱིན་བསྒྱུར་གནང་རེད་བ། འདི་གནང་བའི་སྐབས་སུ་ཡ་ད་དམིགས་བསལ་ཡང་ཅིག་སོ་སོ་དང་ཅིག་སྙིང་ཉེ་བ་ཞུ་དགོས་རེད་བ། འདི་ག་རེ་ག་ལ་བུ་ཆུང་ལགས་འགྲོ་ནས་བོད་ནས་རང་དུ་འཚར་ལོངས་བྱུང་བ་བཞིན་དུ་ཡང་འདི་ནང་ལོགས་ལ་ཡ་ད་ཅིག་བོད་ནང་ལོགས་ཀྱི་ཤེས་ཡོན་གྱི་གནས་བབ་དང་དེ་གའི་སྒང་ལ་ཁྲིད་ཡོད་དུས་ཚོར་བ་ཤུགས་ཆེ་ཤོས་དེ་ག་དུས་བྱུང་ཡོད་ན། དེ་བསྒྱུར་བའི་སྐབས་སུ་ཡ། ད་ཚོར་བ་ཤུགས་ཆེ་ཤོས་སུ་ར་དེ་ད་གྲོང་གསེབ་ཀྱི་མི་ཚེ་དེ་རེད་བ་ལ། ཁོ་རང་ཚོ་དཔེར་ན་ཆ་བཞག་ན་གྲོང་གསེབ་སློབ་གྲྭ་ཁག་ལ་ད་རྒྱལ་ས་ལྷ་ས་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་བླ་བྲང་བཀྲ་ཤིས་འཁྱིལ་དེ་བ་ཡིན་ན་ས་ཆ་ཏོག་ཙམ་ས་ཆ་ཆེ་ཁུལ་རེད་བ། ལན་གྲུ་དེ་གའི་དེ་ཨ་ནི་ཁོ་རང་ད་ག་རེ་ཟེར་དགོས་རེད། ད་ལྷག་པར་དུ་འབྲོག་ས་དང་ཨ་ནི་ཞིང་ས་ཞིང་པའི་གྲོང་གསེབ་ཆུང་ཆུང་དེ་འདྲ་ལ་ཕེབས་བྱས་ཨ་ནི་དམངས་གཙོ་སློབ་གྲྭ་ཟེར་གྱི་རེད་བ། ད་དེ་འདྲ་ལ་ཕེབས་དུས་ཙ་ནས་ཨ་ནི་དེའི་གི་ག་རེ་ཟེར་དགོས་རེད། ད་ཅིག་ཁོ་རང་གི་འཛིན་གྲྭའི་གི་འགྲེལ་བཤད་དང་ཨ་ནི་མིའི་གི་རྣམ་འགྱུར་དང་དུག་ལོག་གོན་སྟངས་དེ་འདྲའི་འགྲེལ་བཤད་རྒྱག་དུས་ཙ་ནས་ཨ་ནི་གཞི་ནས་ཨོ་ད་ང་རང་ཆུང་ཆུང་སྐབས་སུ་དྲན་པ་རུ་ཞོར་ར་ཨོ་ད་དེ་གྲོང་གསེབ་ལ་དེ་འདྲའི་འདྲ་བོ་ཡོད་བ་བསམ་ས་དེ་འདྲའི་གི་དཔེ་མ་སྲིད་པ་ག་རེ་ཟེར་དགོས་རེད། ཚོར་བ་ཆེན་པོ་རུ་བྱུང་། འདི་ཡིན་ནའི་འདི་གི་ཉིན་དེབ་འདི་ནང་ལོགས་ལ་གཅིག་ག་རེ་ཡོད་མ་རེད་ཞུས་པ་ཡིན་ན། ཁོ་རང་གི་བསམ་ཚུལ་དེ་ཤུགས་ཆུང་ཆུང་ཞེ་པོ་ཅིག་རེད། མཇུག་སྡོམ་དེ་ལ་ཁོ་རང་གི་ཤོག་ལྷེ་ལྔ་དྲུག་ཅིག་ད་ཁོ་རང་སྒེར་ངོས་ནས་འདི་གི་ཁོ་རང་གི་ག་རེ་མཐོང་ཐོས་མྱོང་གསུམ་དེ་ལ་ཨ་ནི་ཁོ་རང་གི་བསམ་ཚུལ་མདོར་བསྡུས་ཕྱོགས་བསྡོམས་ཤིག་གནང་ཡོད་རེད་མ་གཏོགས་ཅིག་གཞན་པ་ཉིན་དེབ་ཁོ་རང་ནང་ལོགས་ལ་ཨ་ནི་ཅིག་འདི་ཡག་རེད། འདི་སྡུག་ག་རེད། ཨ་ནི་ངས་འདི་མཐོང་སོང་། དེ་ནས་འདི་ཡག་པོ་མཐོང་། དེ་འདྲའི་གི་ག་རེ་ཟེར་ལེགས་ཉེས་ཀྱི་དེ་འདྲའི་བསམ་ཚུལ་བཅས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་བསམ་པ་ཡང་འདི་ག་རེ་ཟེར་ལོ་རྒྱུས་དཔྱད་པ་པོ་ལ་ཡང་འདི་གལ་ཆེན་པོ་རེད་བསམ་གྱི་འདུག་བློ་གཟུ་བོར་གནས་བྱས། སློབ་གྲྭ་འདི་འདྲ་ཞིག་འདུག་སློབ་ཕྲུག་དེ་ཙམ་ཞིག་འདུག་དེ་ནས་ཨ་ནི་ལས་བྱེད་50ནང་ལོགས་ནས་25རྒྱ་མི་རེད་ཤག 25བོད་པ་རེད་ཤག་འདི་ད་དཔེ་མ་སྲིད་པ་གལ་ཆེན་པོ་རེད་བ། ད་འདི་ང་རང་གི་ངོས་ནས་ད་ག་རེ་ཟེར་དགོས་རེད། ད་སྒེར་ལ་བསམ་ཚུལ་ཟེར་དགོས་རེད། ད་ཅིག་ག་རེ་ཟེར་དགོས་རེད། སེམས་ཚོར་ཤུགས་ཆེ་ཤོས་འདྲ་བོ་དེ་འདི་བྱུང་། ཁོ་རང་ཚོ་ད་གྲོང་གསེབ་ཁག་ལ་ཕེབས་དུས་ཙ་ནས་ཨ་ནི་ཅིག་ལམ་ཁ་ལ་ཕེབས་དུས་ཡིན་པ་ཡིན་ནའི་རེད། ཨ་ནི་སློབ་གྲྭའི་གནས་བབ་ལྷག་པར་དུ་འབྲོག་ས་འགའ་ཤས་ལ་ཅིག་ད་འཛིན་གྲྭ་དེ་གའི་ཚང་མ་ཨ་ནི་ཅིག་གུར་ཐེབས་ཆག་ཞིག་ཕུལ་བྱས་དེའི་འོག་ལ་འཛིན་གྲྭ་ཚོགས་ཡ་དེ་འདྲའི་གི་གནས་བབ་ད་སྐྱོ་པོ་བྱུང་བ་རེད་བ་ལགས། ལགས་ལགས་སོ། ཨ་ནི་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུས་ད་ག་རང་འགྲོ་ཅིང་། བུ་ཆུང་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ལ་མཉམ་ཞུགས་གནང་བ་དེར་ཐུགས་རྗེ་ཆེ་ཞུ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།